འོ་ད་ང་ཚོ་སོ་ལོ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་འཚམས་འདྲི་ཅིག་ཞུ་དགོས་ན་འགྲིག་གི་འདུག་འོ་དེ་ནས་མཚམས་དེ་ནས་ད་དེ་རིང་ཡང་ཅིག་གླེང་མོལ་བྱེད་དགོས་ཡག་གི་དོན་དག་དེ་ཅི་ཡིན་ཟེར་ན་ཡང་འོ་དྲི་བ་དྲིས་ལན་ཅིག་གི་སྐོར་ཅིག་ཡིན། དེ་ང་ཚོ་སོ་ལོ་ཚོགས་པའི་ཚོགས་པ་ཚོགས་ཁག་གསུམ་པའི་ནང་གི་ཚོགས་ཞུགས་པ་མི་གཅིག་གིས་ཁ་སང་སྔ་མ་རེད། ཟླ་བ་ཁ་ཤས་ཀྱི་སྔོན་ནས་རེད། དེ་ང་རང་སྒེར་ལ་དེ་སྒེར་འབྲེལ་བྱས་ཏེ་ཐེངས་མ་མང་པོ་ཅིག་ཨུ་ཚུགས་འདྲ་བརྒྱབ་སྟེ་སོང་། དེ་དང་པོ་ངས་ངོས་ལེན་བྱེད་རྒྱུ་འཕྲོད་མ་སོང་སྟེ། དེ་རྗེས་མ་གལ་ཆེ་བ་ཅིག་གི་དོན་དག་འདྲ་ཅི་ཡོད་ན་བསམ་ནས་འོ་འབྲེལ་བ་ཞུས་པ་ཡིན། དེ་འབྲེལ་བ་ཞུས་པའི་སྐབས་དེ་ན་དེ་ཁོང་གིས་ང་ལ་དྲི་བ་ཅིག་གསུངས་སོང་། དྲི་བ་དེ་ཅི་རེད་ཟེར་ན། ད་ང་ཚོ་བོད་པའི་གི་རྒྱལ་རབས་ཆོས་འབྱུང་གི་ལོ་རྒྱུས་དུ་མ་དེ་ཡོང་དུས། འོ་བོད་ཀྱི་སྐད་ནི་ད་གནའ་སྔ་ནས་ཡོད་བསྡད་པ་དེ་རྩོད་མེད་ཅིག་རེད། དེ་བོད་ཀྱི་སྐད་དེ་གི་དོན་ཚང་མ་གསལ་པོ་ཞིག་ཕར་བསྟན་ཡག་གི་ཆེད་དུ་དེ་ཡི་གེ་ད་སྐད་དང་ཡི་གེ་རྣམ་པ་གཉིས་སླེབས་འོང་རེད་བ། དེ་བོད་ཀྱི་ཡི་གེ་ཟེར་རྒྱུ་དེ་སྔ་མ་རྩ་ནས་ཡོད་མ་མྱོང་བའི་གི་ཡི་གེ་གསར་པ་ཅིག་རྒྱལ་པོ་སྲོང་བཙན་གྱི་སྐབས་སུ་དེ་རྒྱལ་པོ་སྲོང་བཙན་སྒམ་པོ་གིས་འཆར་གཞི་བཞག་བཀོད་པ་བཟོས། འོ། དེ་ནས་ཐོན་མི་སམ་བྷོ་ཊ་རྒྱ་གར་དུ་བསྐོང་ཚེ་ཚོགས་འོ་ཆེད་མངགས་བྱས་མངགས། དེ་རྒྱ་གར་འཕགས་པའི་ཡུལ་དུ་ལ། ད་ཐོན་མི་བྷོ་ཊ་དེ་མི་ལོ་24གི་རིང་དུ་ལ་དམ་པ་ཆོས་དང་འབྲེལ་བའི་གི་ཐོག་ནས། ཆོས་ཀྱི་ཚིག་དོན་གཉིས་ཀ་ཁོང་དུ་ཆུད་པ་ཡོངས་སུ་བྱས་ནས་དེ་ནས་མཐར་བོད་དུ་ཕར་ལོག་བོད་དུ་ཕར་ལོག་ཚར་བའི་གི་རྗེས་སུ་དེ་བོད་སྤྱི་ལ་སྤྱོད་རྒྱུ་ཅིག་འདུག་བོད་སྤྱི་ལ་དབང་བའི་གི་ཡི་གེ་དེ་སྔོན་རྩ་ནས་མེད་པ་ཡིན་དུས་ཡི་གེ་གསར་དུ་བཟོས་པ་ཡིན་ཟེར་ནས། ད་ལྟའི་རྒྱལ་རབས་རེད། ཆོས་འབྱུང་རེད། ཚང་མའི་གི་ལོ་རྒྱུས་ནང་ལོགས་དེ་གསལ་པོ་བྱས་ནས་འོ་འཁོད་བསྡད་པ་ཅིག་དེ་རེད་འདུག་ཟེར། དེ་ཡིན་དུས་དེ་ནས་བོད་ཀྱི་ཡི་གེ་གསར་དུ་མེད་པ་ལ་གསར་དུ་བཟོས། དེ་སྔོན་རྩ་ནས་ཡོད་མ་མྱོང་བའི་ཡི་གེ་གསར་དུ་བཟོས་རེད་ཟེར་ནས་རྒྱལ་པོ་སྲོང་བཙན་དང་ཐོན་མི་བྷོ་ཊ་གཉིས་ཀྱི་བཀའ་དྲིན་གྱིས་དེ་བཟོས་ཟིན་རེད་ཟེར་ནས། ད་ལྟའི་ཡོངས་གྲགས་རྒྱལ་རབས་ཆོས་འབྱུང་ཐམས་ཅད་ནང་གསལ་འདུག་ཅིག་ཅིག་དེ་རེད་ཟེར། དེ་ཡིན་ན་ཡང་དེ་སྔོན་ནས་ཀྱང་དེ་ནས་ཕྱོགས་གཅིག་ནས་དེ་ནས་བོད་ཀྱི་ད་ལྟའི་གི་བོད་ཀྱི་ཡི་གེ་ཡིན་བསྡད་རྒྱུ་ཅིག་ཡིན་ཅིག་གི། ད་བོད་ཀྱི་ཡི་གེ་ཡིན་བསྡད་རྒྱུ་ཅིག་གི་སྨར་ཆེན་དང་སྨར་ཆུང་ཟེར་བ་དེ་རྒྱལ་པོ་སྲོང་བཙན་གྱི་ཡར་སྔོན་ནས་ཀྱང་དེ་ནས་ད་བོད་ལ་ཡོད་ཀྱི་ཡོད་རེད། དེ་ཡོད་པ་དེ་ཡང་ད་ག་རེ་ཟེར་དགོས་རེད། སྟོན་པ་གཤེན་རབ་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་དགོས་པའི་གི་ཆོས་དང་རིག་གཞུང་ཆ་ཚང་བ་ཅིག་དེ་སྔོན་ནས་ཡོད་པ་ཡིན་དུས་ཡི་གེ་ཡང་སྨར་ཆེན་སྨར་ཆུང་ཟེར་བ་དེ་བོད་ཀྱི་ལུང་པ་དང་ད་སྔོན་མ་ནས་ཡོད་ཚར་བ་ཡིན་པ་རྩོད་མེད་རེད་ཤག་ཟེར། འོ་དེ་ཡོད་པ་དེ་གི་ཁུངས་སྐྱེལ་ར་སྤྲོད་བྱས་ཡོང་དུས། འོ་དེ་ནས་རྒྱལ་པོ་སྲོང་བཙན་དང་ཐོན་མི་བྷོ་ཊ་གཉིས་ཀྱིས་བོད་སྔ་ནས་ཡོད་མ་མྱོང་པའི་ཡི་གེ་ཅིག་གསར་པ་བཟོས་ཡིན་ཟེར་བ་དེ་ད་རྫུན་གཏམ་རེད་འདུག་ཟེར། དེ་རྫུན་རེད་མ་གཏོགས་བདེན་པ་རྩ་ནས་རེད་མི་འདུག་གང་ཡིན་ཟེར་ན། དེ་ཡར་སྔོན་ནས་ཀྱང་དེ་མེས་པོ་གཤེན་རབ་ལ་བརྟེན་ནས་བྱུང་དགོས་པའི་གི་ཆོས་དང་རིག་གཞུང་ཆ་ཚང་ཡོད་ཚར་བ་མ་ཟད། དེ་ནས་སྐད་ཡི་གེ་སྨར་ཆུང་དང་སྨར་ཆེན་སྨར་ཆུང་གཉིས་པོ་དེ་ཡོད་ཚར་བ་ཁུངས་སྐྱེལ་ར་སྤྲོད་རེད་ཟེར་ནས། འོ་ད་དེ་འདྲས་བྱས་ནས། དེ་གི་རྩོད་པ་དེ་གི་སྐོར་ལ་ད་རྩོད་རྙོག་ཟེར་དགོས་མ་རེད། རྩོད་པ་ཟེར་ན་ག་རེ་ཡིན་ཆ་མ་ཆོད་པའི་གི་དོན་དག་དེ། དེ་ཁྱེད་རང་གི་ང་ལ་ག་འདྲས་རེད་ན་ག་འདྲས་རེད་ཀྱི་ཡོད་ན། འོ་དེ་གསལ་པོ་ཅིག་གསལ་བཤད་ཅིག་གནང་རོགས་ཐུགས་རྗེ་མ་ཆུང་ཟེར་མཁན་གྱི་འོ་དེ་འདྲས་ཅིག་གསུངས་སོང་། དེ་ངས་བལྟས་དུས་ཁ་ཐུག་དྲན་སོང་། ད་འདི་ཡང་ཕལ་ཆེར་བོད་བོད་གཉིས་ཀྱི་བར་དུ་ལ་རྩོད་རྙོག་སློང་མཁན་ཅིག་ཡིན་ས་རེད། ད་དེ་ལ་ང་དགོས་མཁོ་མི་འདུག་ངས་ཤེས་ཀྱི་ཡང་མེད་ལ། མི་ཤེས་ན་ཡང་ད་དེ་ཅི་ཞིག་སྐད་ཆ་བཏང་ནས་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་མི་འདུག་འོ་ད་དེ་རིང་ཁ་སང་མི་ཞིག་མི་ལ་བེད་སྤྱོད་གཏོང་རེས་བྱས་ནས་ཡང་ཚ་ཚིག་བཙལ་བཙལ་ཞིག་པ་རུ་ཁ་ནས་དེ་འདྲ་བཟོ་མཁན་ཅིག་རེད། དེ་འདྲ་ཁ་རྩོད་འཚོལ་མཁན་ཅིག་ཡིན་ན་ཅི་ཤེས་བསམ་ང་དོགས་པ་དེ་འདྲས་ཅིག་ཟ་སོང་ཨ། དེའི་རྒྱུ་མཚན་དེ་བཤད་དེ་ངས་ལན་ཅི་ཡང་མ་བརྒྱབ་ནས་སྣང་མེད་དུ་བཞག་པ་ཡིན། དེ་ནས་ཟླ་ཁ་ཤས་ཀྱི་འགྲོ་ཚར་རེད། དེ་ན་ཕར་ཅིག་དོ་སྣང་འདྲ་བྱེད་དུས་དེ་གི་དྲི་བ་དེ་ཡང་ནས་ཡང་དུ་སླེབས་བསྡད་མཁན་ཅིག་རེད་འདུག་བོད་ཕྱི་ནང་གཉིས་ཀ་ལ་སླེབས་བསྡད་མཁན་ཅིག་རེད་འདུག་བ། ད་ཡག་པོ་ཞིག་བལྟ་འོང་དུས་བོད་ཀྱི་ནང་ལོགས་ལ་ད་ཅི་བོད་ཀྱི་བྱུང་རིམ་བྱུང་བ་རིག་པའི་གི་ཞིབ་འཇུག་པ། ད་བྱུང་བ་རིག་པའི་གི་ཞིབ་འཇུག་པ་དེ་སོགས་ཐམས་ཅད་ཀྱིས་ཅིག་ཆོས་དང་འཇིག་རྟེན་གཉིས། བརྗོད་བྱ་ཆོས་དང་འཇིག་རྟེན་གཉིས་རེད་དེ་རེད་བ། ད་ཆོས་ཕྱོགས་ཀྱི་ཐོག་ནས་མར་བྱུང་བ་རིག་པ་དེ་བརྗོད་དགོས་དུས་དེ་ནས་བླ་མ་ཐམས་ཅད་ཀྱི་རྣམ་ཐར་དེ་འདྲའི་ཅིག་གི་ལོ་རྒྱུས་དང་འབྲེལ་ནས་དེ་ཆོས་བརྒྱུད་ཀྱི་ཆོས་འབྱུང་ཟེར་མཁན་དེ་དང་འབྲེལ་ལྡན་གྱི་དེ་སོགས་ཐམས་ཅད་སྐོར་ལ་ཡིན་ན་ཡང་ད་དེ་གཉིས་གང་ཡང་ཆ་མ་ཆོད་པ་ཅིག་ཅིག་སྨར་ཆེན་སྨར་ཆུང་སྔ་ནས་ཡོད་པ་དེ་བདེན་པ་ཡིན་པའི་གི་དབང་དུ་བཏང་ན་ནི། རྒྱལ་པོ་སྲོང་བཙན་དང་བྷོ་ཊ་གཉིས་ཀས་ ཐོན་མི་བོད་ཁྲ་གཉིས་ཀྱིས་ད་ཡི་གེ་སྔ་མའི་གསར་དུ་བཟོས་ཡིན་ཟེར་ཏེ་རྫུན་གཏམ་རེད་འགྲོ་རྒྱུ་བྱས་ཀྱི། འོ་ད་ཁོང་རྣམ་པ་གཉིས་ཀྱིས་གསར་བཟོས་བྱ་རྒྱུ་གི་ཡི་གེ་གསར་དུ་བཟོས་པ་ཡིན་སྔ་ནས་མེད་པ་ཡིན་ཟེར་བཞག་ན་ནི། འོ་ད། མི་བུ་ཤེས་རབ་ལ་བརྟེན་ནས་བྱུང་དགོས་རྒྱུ་ཅན་གྱི་དེ་ནི་སྐད་ཡིག་དང་རིག་གཞུང་ཁྱད་པར་དུ་ཡི་གེ་སྨར་ཆེན་སྨར་ཆུང་ཟེར་བ་དེ་སོགས་ཐམས་ཅད་དེ་ནི་ག་དུས་ཐོན་པ་རེད། དེ་བོ་བོད་ཁྲ་གི་གསར་དུ་ཐོན་མི་བོད་ཁྲ་གི་གསར་དུ་བཟོས་པ་རེད་པས་ཟེར་ཏེ་དེའི་གི་ཐེ་ཚོམ་དེ་མ་ཆོད་པའི་གི་དེ་ནི་དོགས་གཅོད་བྱེད་མཁན་དེ་མང་པོ་ཅིག་རེད་ཤག་དེ་ཡང་གཙོ་བོ་གཞན་ས་གི་ཕོ་མོ་སློབ་སྦྱོང་གཙོ་བོ་བྱུང་བ་རིག་པ་རྒྱལ་རབས་དང་ཆོས་འབྱུང་དང་འབྲེལ་དགོས་པ་གཉིས་ཀ་རྒྱལ་པོའི་གི་ལོ་རྒྱུས་དེ་བཤད་ན་སྲོང་བཙན་དང་འབྲེལ་ཡོང་གི་ཡོད་རེད་བ། སྲོང་བཙན་སྒམ་པོའི་གི་བྱས་རྗེས་དང་ཁྱད་ཆོས་དེ་སོགས་ཐམས་ཅད་ཀྱི་ལས་བྱས་རྗེས་བསྟན་ཡོང་དུས་དེ་སོགས་ཐམས་ཅད་ནང་ནས་ཐོན་འདུག་གི་ཡོད་རེད། ད་ཆོས་འབྱུང་གི་བཤད་ན་ནི་ཡ་ཅིག་མ་ཐོན་རང་ཐོན་རེད། སྐད་ཡི་གེ་གཉིས་ལ་རྩ་བ་ཐུག་འདུག་ག་ར་དེ་ཐོན་དེ་ཚང་མ་དོགས་པ་ཟ་ས་ཅིག་རེད་དེ་འདུག་དེ་དོགས་པར་བྱེད་པའི་གི་གཞི་ཆགས་འདི་བོད་ནས་ཡང་ད་དམིགས་བསལ་གྱི་བྱུང་བ་རིག་པའི་གི་རྒྱལ་རབས་དང་ཆོས་འབྱུང་གཉིས་ཀ་ལ་དམིགས་བསལ་གྱི་ཆེད་སྦྱོང་བའི་གི་མཁས་པ་ཚེ་མི་ཚེ་གཅིག་གི་ནང་ལོགས་དེ་ལ་ཞིབ་འཇུག་བྱེད་བསྡད་མཁན་གྱི་མཁས་པ་མང་པོ་ལ་གཏུགས་ནས་ཡང་དེ་བགྲོ་གླེང་ཡག་དྲི་བ་ཞུ་གི་འདུག་འོ་མ་གསལ་བཤད་གནང་གི་འདུག་དེ་གསལ་བཤད་གནང་སྟངས་གཉིས་ཀ་དེ། དཔེ་གསལ་བཤད་གནང་གི་འདུག་དེ་ཆ་མ་ཤོད་པ་རྐྱང་རྐྱང་གི་ལན་དེ་རེད་མ་གཏོགས་ཅི་བོད་ཀྱི་དོན་དག་ངོ་མ་གསལ་པོ་ཞིག་ནས་མ་ལན་དེ་རྩ་བ་ཉིད་ནས་ང་རང་ཕར་ལྟ་དུས་ཡིག་ཚང་མཁན་ཅིག་དང་ཀློག་བདེ་མཁན་ཅིག་གི་ལན་རྩ་བོ་རྩ་ནས་བོད་ཀྱི་མཁས་དབང་དེ་སོགས་ཀྱིས་རྒྱག་གིན་མི་འདུག་སུ་གཅིག་མི་འདུག་ད་ལྟ་བར་དུ་རེད། ད་ལྟའི་འདོད་པ་ཕྱོགས་གཉིས་རེད་ཟེར་མི་འདྲ། ང་རང་ཐག་ཅིག་ཆོད་མེད་ཟེར་མི་འདྲ་རེད། ཁ་ཤས་ཀྱིས་བན་ཤོག་ལ་ཕར་བཟོ་མཁན་ཐམས་ཅད་ཀྱིས་ནི་ཅི། ཐོན་མི་བོད་ཁྲ་དང་སྲོང་བཙན་རྒྱལ་པོ་སྲོང་བཙན་གཉིས་པོ་དེ་རྫུན་གཏམ་རེད་དེ་རྫུན་མ་རེད་འདུག་འདུག་ཅེས་བཤད་ནས་མ་ཅིག་མ་ཅིག་སྔོན་མ་འཇིག་རྟེན་ཁམས་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཅི་བོད་ལ་ཡི་གེ་སྔོན་མ་ནས་ཡོད་རེད། དེ་གསར་དུ་མེད་པ་གསར་དུ་བཟོས་ཡིན་ཟེར་རྒྱུ་རྫུན་རེད་ཟེར་རྒྱུ་འདྲ། དེ་འདྲའི་གཅིག་གི་ཕྱོགས་བཟུང་ནས་བོན་པོའི་ཕྱོགས་ལ་ཕར་འགྲོ་མཁན་ཐམས་ཅད་ཀྱིས་དེ་བདེན་པ་བཟུང་ནས་རྒྱལ་པོ་སོགས་བན་དེའི་ཕྱོགས་ཀྱི་དེ་འདྲའི་སྲོང་བཙན་དང་ཐོན་མི་བོད་ཁྲ་གཉིས་བཤད་སྲོལ་དེ་རྫུན་གཏམ་རེད་ཟེར་དེ་ན་ཕར་བཞག་དགོས་མི་འདྲ་ཕྱོགས་གཅིག་ཡོང་གི་འདུག་རེད། ཕྱོགས་གཅིག་ནས་ཡང་བན་དེ་གི་ཕྱོགས་དེ་ཚུར་བདེན་ཕྱོགས་ཀྱི་བཟུང་ནས་རྒྱལ་པོ་སྲོང་བཙན་དང་ཐོན་མི་བོད་ཁྲ་གཉིས་ཀྱི་ཡི་གེ་སྔ་མའི་གསར་དུ་བཟོས་རེད་ཟེར་ནས་དེ་བདེན་ཕྱོགས་དུ་བཟུང་། དེའི་ཡ་སྔོན་ནས་སྨར་ཆེན་དང་སྨར་ཆུང་ཡོད་རེད་ཟེར་ཡ་དེ་རྫུན་གཏམ་རེད་མདོག་མདོག་ཅིག་ཡང་ཕར་བཤད་ཀྱི་འདུག་རེད། དེ་གཉིས་ཀ་དེའོ་ག་རེ་བཤད་བསྡད་པ་དེ་ཤོག་མདོར་ན་ཅིག་བདེན་པའི་གི་དོན་དེ་ང་གི་མཐོང་གི་མི་འདུག་དེ་མི་མཐོང་དུ་ང་ཡིད་ཁ་ཚིམ་གི་མི་འདུག་ཟེར་ཡ་གི་གནད་དོན་གཅིག་དེ་རེད། ད་གཅིག་བདེན་ན་གཅིག་རྫུན་རྒྱུ་མ་གཏོགས་འགྲོ་ས་མེད་མི་གཅིག་གཅིག་དེ་འདྲའི་གཅིག་གི་གཅིག་ལན་མ་སྨྲ་མཁན་དང་བཅས་ཀྱི་མདོར་ན་ཆ་མ་ཤོད་པ་དེ་འདྲ་ཅིག་མ་གཏོགས་ལན་སྨྲ་མཁན་གྱི་མཁས་དབང་ཅིག་སུ་གཅིག་ད་ལྟ་བར་དུ་བོད་ལ་མེད་པ་དང་མ་རེད་བ། དེ་གི་ང་རང་གི་མཐོང་མ་སོང་རེད་བ། གཅིག་དེ་རེད། འོ་དེ་བོད་ཕྱི་ལོགས་ལ་ཡོང་མཁན་དང་བཅས་ན་དེ་དེ་གཅིག་པ་གཅིག་མཚུངས་རེད་དེ་འདུག་ཅིག་སློབ་གྲྭ་འགྲོ་བསྡད་མཁན་གྱི་ད་རིག་གནས་པ་གི་གཞན་ས་གི་ཕོ་མོ་སློབ་གྲྭ་དེ་སོགས་ཐམས་ཅད་ཀྱིས་དེ་དོགས་གཞི་དེ་རང་སློང་ནས་ཡང་བོད་ཀྱི་ཞིབ་འཇུག་པའི་གི་ཅིག་བྱུང་བ་རིག་པའི་ལོ་རྒྱུས་ལ་ཞིབ་འཇུག་པའི་གི་མཁས་དབང་དེ་འདྲས་ལ་དེ་དྲི་བ་ཡག་ཞུ་དུས་བོད་ཕྱི་ལོགས་ལ་ཡོད་མཁན་ཐམས་ཅད་གཅིག་མཚུངས་རེད། ད་ལྟའི་བཤད་སྲོལ་རྣམ་པ་གཉིས་ཡིན་རེད། ག་རེ་ཡིན་ན་ང་ཁོ་ཆ་ཆོད་མ་སོང་ཟེར་མི་འདྲ་མཐའ་དེ་ན་ཕར་གཏུག་དགོས་རྒྱུ་ཅིག་མ་གཏོགས་ཇུ་བི་གི་ཅིག་བདེན་པའི་དོན་ངོ་མ་ཡིན་ཚུལ་དེ་དུ་ར་དང་མ་འགྲིག་ལོ་རྒྱུས་གསལ་པོ་ཞིག་དངོས་གནས་མཁས་དབང་ཡིན་པ་ལ་ཡིན་པ་ལྟ་འདུག་གི་ཅིག་ནི་ཅིག་དོགས་པ་འདྲ་བྱེད་མི་དགོས་མཁན་རྩོད་རྙོག་འདྲ་གཞི་སློང་མི་དགོས་མཁན་དེ་འདྲའི་འདྲ་བོ་བྱེད་ཀྱི་དེ་ལན་གསལ་པོ་ཅིག་ང་རང་ཤོད་ད་ལྟ་རག་མ་སོང་རག་མ་སོང་རེད་བ། དེ་མ་རག་པའི་གི་དཀའ་ངལ་ལ་བརྟེན་ནས་དེ་ང་གིས་འདི་ནས་མར་ཅིག་གསལ་བཤད་བསྡུས་བསྡུས་ཅིག་བྱེད་དགོས་པ་ཡིན་ན། ཨ་ཡེ་དེ་ལ་དོན་དག་དགོས་པ་ཅིག་ཡོད་ས་རེད་བསམ་བསམ་འདྲ་ཅིག་ཡང་ཚོར་སྣང་ཤར་བྱུང་ང་། དེ་ང་ལ་དྲི་བ་དྲི་བསྡད་མཁན་དེ་གི་བན་བོན་གཉིས་ཀྱི་བར་དུ་རྩོད་རྙོག་བྱེད་འདོད་ཅན་གྱི་ཕལ་ཆེར་མི་ཟེར་དགོས་བསམ་པ་འདྲ་ཅིག་དེ་ལ་ལན་ཅིག་སྨྲས་ན་ཡང་ཅིག་སུ་ལ་ཡང་མ་ཕོག་པ་སུ་ལ་ཡང་མི་གནོད་པའི་ཐོག་ནས་ཕན་ཐོགས་འདྲ་ཙི་ཙི་བྱུང་ཐུབ་ན་ཤེས་ས་ཨེ་མི་མེད་ཟེར་བསམ་བསམ་འདྲ་བོ་ཅིག་དེ་འདྲའི་འདོད་པ་ཤུགས་ཆེ་རུ་ཅིག་སླེབས་སོང་། བྱས་ཙང་ངས་དེ་རིང་དེ་གི་སྟེང་དུ་གསལ་གསལ་སྡུག་ཡུལ་དུ་ཞེས་ཞུ་འདོད་འདྲ་བོ་ཅིག་འོ་དེ་ད་དེའི་སྟེང་དུ་གསལ་བཤད་དེ་ཞུས་པ་དེ་འདྲ་ཅིག་ཡིན་ཟེར་རྒྱུ་འོ་དེ་རེད། ད་དེ་ཡང་ཁྱེད་རྣམ་པ་ནང་གི་ང་བཤད་མཁན་གྱིས་བཤད་མ་ཤེས་པ་ཅིག་ཡིན་ནའང་རྣམ་པ་ལྷན་རྒྱས་ཉན་མཁན་ཚོ་ཡིན་ན་ངེས་པར་དུ་ཅིག་ཉན་ཤེས་པ་ཅིག་གིས་གསན་འཇོག་གནང་རོགས་གྱིས་མ་གཏོགས་ཅིག་ད་གིན་གི་རྒྱ་བོད་ཕྱི་ནང་གཉིས་ཀ་གི་མཁས་དབང་ཐམས་ཅད་ཀྱིས་ད་ཡིག་ཚང་མཁན་བཤད་གི་མི་འདུག་དེ་ཡིག་ཚང་མཁན་གྱི་མཁས་པ་དེ་ང་ཡིན་ཟེར་དེ་རྩ་ནས་བཤད་གི་མེད་གོ། ང་རང་འདྲ་ཅིག་ཡིན་ན་བྱུང་བ་རིག་པའི་གི་ལོ་རྒྱུས། དཔེར་ན་རྒྱལ་རབས་ཀྱི་སྐོར་ཡིན་ན་འདྲ་ཆོས་འབྱུང་གི་སྐོར་ཡིན་ན་ཨེ་ཤེས་ལྟ་ཨེ་མྱོང་ཟེར་ན་ནི་ལྟ་མྱོང་། རྫས་ཚིག་བལྟས་ཚིག་ཅིག་ཨེ་རེད། ཤེས་བྱས་ནས་ང་རང་སློབ་གྲྭ་འགྲོ་བའི་སྐབས་སུ་བཤད་གྲྭ་གི་རྩ་བའི་གི་ག་རེ་ཟེར་གི་རེད། རྩ་བ་དང་ཡན་ལག་གི་སློབ་ཚན་གཉིས་ཀྱི་ནང་ནས་ཡན་ལག་གི་སློབ་ཚན་རེད་དེ་ཡོད་རེད་བ། རྒྱལ་རབས་དང་ཆོས་འབྱུང་གཉིས་ཀ་དེ་བྱེད་དུས་ སློབ་ཚན་རེད་ཚར་དུས་སློབ་ཚན་དེ་ཨེ་ཤེས་མི་ཤེས་མ་བལྟས་རང་བལྟས་རེད། དེ་རྒྱུགས་སྤྲོད་བྱེད་དགོས་ཀྱི་རེད་བ། དེ་བྱེད་དུས་རྒྱུ་མཚན་དེ་ལ་བརྟེན་ནས་ཨེ་ཤེས་ཡོད་ལྟ་སྙམ་རྒྱུགས་སྤྲོད་བྱས་ཚར་ཡིན། དེ་ཡིན་ན་ཡང་རྒྱ་ར་ཀོ་ག་ལ་གང་འཚམ་བྱས་ཏེ་རྒྱུགས་སྤྲོད་ཚང་མ་ཚར་རེད། བྱུང་བ་རིག་པའི་གི་ལོ་རྒྱུས་ཆོས་འབྱུང་གི་ཐད་ནས་ཡིན་ན་ཡང་ག་ལ་གང་འཚམ་དུ་སློབ་སྦྱོང་བྱས་ནས་རྒྱུགས་སྤྲོད་བྱས་ཚར་རེད། ཡིན་ན་དུས་ད་ལྟ་ག་རེ་ཤེས་ཀྱི་ཡོད་ག་རེ་འཇོན་གྱི་ཟེར་ག་ཀུ་ཅི་ཤེས་ཀྱི་མེད། དེའི་དོན་དུ་ལ་དམིགས་བསལ་གྱི་སྔོན་མ་བལྟས་ཚེ་ཨེ་ཤེས་ལྟ་མྱོང་རྒྱུ་ཨེ་ཤེས་བལྟས་པ་ལ་བརྟེན་ནས་དེ་ཚོ་ཤེས་གི་ཐམས་ཅད་ཕར་བརྗེད། དུས་ད་ལྟ་ནི་གང་ཡང་ཤེས་ཀྱི་མི་འདུག་དེ་བྱེད་དུས་ང་བྱུང་བ་རིག་པའི་ལོ་རྒྱུས་ལ་ཞིབ་འཇུག་པ་གི་ཆེད་མཁས་པ་དང་མཁས་དབང་པ་དེ་འདྲའི་རྩ་བ་ཉིད་ནས་མིན། འོ་དེ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་བཤད་ཀྱི་ཡོད་ཟེར་དེ་རྩ་བ་ཉིད་ནས་མ་རེད། ཁྱེད་རྣམ་པ་རྣམས་ཀྱི་ཉན་ཤོག་དེ་ལ་དེ་རེ་གནང་རོགས་གྱིས། འོ། ང་རང་གི་སློབ་སྦྱོང་འདྲ་བོ་བལྟས་ཚེ་ཚད་མི་སྲིད་སྐད་ཀྱི་ནང་ལོགས་ཨེ་ཤེས་མི་ཤེས་འདྲ་ལྟ་འདི་སྙམ་སྟེ་དེ་ལྟ་ས་ཐམས་ཅད་ཤུགས་རྒྱག་ས་བློ་རྩེ་གཏད་ས་འདུན་མ་བྱུང་ས་ཐེ་རོ་ནུབ་སྐད་འདྲ་གང་ཡོད་ཚད་ཕུལ་བྱུང་ས་དེ་ནང་དོན་རིག་པའི་སྐོར་རྐྱང་རྐྱང་རེད། ཀྱི་མདོ་རྒྱུད་གཉིས་ཀྱི་དོན་དག་བཀའ་བསྟན་བཅོས་མདོ་རྒྱུད་ཀྱི་དོན་དག་དེ་འདྲའི་ཅིག་ཅིག་ཤེས་མི་ཅིག་བྱུང་ན་བསམ་ནས་མི་ཚེ་ཕྱེད་ཀ་ཟེར་ནས་འགྲིག་གི། ད་མི་ལོ་36་7་ཡར་མར་ཙམ་ཅིག་ནས་དཔེ་ཆ་དང་འདྲ་མིན་བྱས་ནས་བལྟས་པ་རེད་དེ་གང་ཅི་ཤེས་རྒྱུ་གང་ཅི་མི་འདུག་རེད་བ། དེ་བྱུང་བ་རིག་པའི་ལོ་རྒྱུས་དེ་སོགས་ཐམས་ཅད་ཐེངས་རེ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 ་ཙམ་ཅིག་ཅིག་སློབ་ཚན་དེ་ཐོབ་འོང་དུས་སྐབས་ཨེ་ཤེས་མ་བལྟས་རང་བལྟས་རེད། དེ་རྒྱུགས་སྤྲོད་ཅིག་བྱེད་དགོས་རྒྱུ་མཚན་ཅི་རེད། དེ་ཚར་དུས་ནས་ཚར་རྒྱུ་ཚར་རྒྱ་ཚར་གཅིག་མ་གཏོགས་ཁྱོད་བོད་ཀྱི་བྱུང་བ་རིག་པའི་ལོ་རྒྱུས་དེ་སོགས་ལ་དམིགས་བསལ་གྱི་ཅིག་ཞིབ་འཇུག་བྱེད་རྒྱུ་བརྟག་དཔྱད་བྱེད་རྒྱུ། འོ་དེ་སོགས་ཐམས་ཅད་འདྲ་བོ་གི་ཆེད་མཁས་པ་དེ་འདྲའི་རྩ་བ་ཉིད་ནས་མིན་ཟེར་ནས་འོ་ཤོད་གསལ་པོ་བྱས་ནས་ཤོད་རྒྱུ་གཅིག་དེ་རེད། དེ་ད་དེ་ཡིན་ན་ཡང་སྤྱིར་བཏང་གི་བྱུང་བ་རིག་པའི་གི་ལོ་རྒྱུས་ཟེར་མི་དེ་ཡིན་ན་དེ་ལོ་རྒྱུས་རྒྱལ་རབས་སྐོར་ཡིན་ན་དཔེ་མ་སྲིད་མང་པོ་ཅིག་རེད། ད་ཐམས་ཅད་གོང་ནས་ཞུ་རྒྱུ་ནང་བཞིན་ཅན་ཅིག་གི། འོ་བྱུང་བ་རིག་པའི་གི་སློབ་སྦྱོང་ཟེར་རྒྱུ་ཅན་དེ་བྱུང་བ་རིག་པའི་གི་སློབ་སྦྱོང་ཟེར་དེ་བྱུང་རིམ་དེ་དུས་ད་ལྟ་བར་དུ་བྱུང་ཚར་རྒྱུ་བྱུང་མྱོང་རྒྱུ་བྱེད་མྱོང་རྒྱུ་གི་ལོ་རྒྱུས་དེ་དེ་བརྗོད་བྱ་དེ་ད་ཆོས་དང་འཇིག་རྟེན་རྣམ་པ་གཉིས་རེད་དེ་ཡོད་རེད། ཆོས་ཕྱོགས་གཅིག་གི་ཐོག་ནས་བྱུང་བ་རིག་པའི་ལོ་རྒྱུས་ཅིག་སྨྲ་དགོས་ཀྱི་ཡོད་ན་ནི་དེ་ཆོས་པ་སོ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 ་གི་རྣམ་ཐར་དེ་འདྲའི་ཅིག་དང་ཡིན་གཅིག་མིན་གཅིག་གི་བླ་མ་དང་འབྲེལ་ནས་ད་ཆོས་པ་བླ་མ་ཟེར་རྒྱུ་མཁས་དབང་དེ་ཆོས་ཀྱི་དམིགས་བསལ་གྱི་མཁས་དབང་ཅིག་དེ་འདྲའི་དང་འབྲེལ་ནས་དེ་འདྲའི་བཤད་མ་བཤད་རང་བཤད་ཡིན་དུས་ཙང་ནས་དེ་བླ་མ་ཐམས་ཅད་ཀྱི་རྣམ་ཐར་རང་ལ་བཞག་ནས་ད་དང་པོ་བླ་མ་དེ་འདྲའི་བྱེད་མཁན་དེ་གི་ཆོས་དེ་ཁུངས་ཡོང་རྒྱུ་རེད། དེ་གི་གཉིས་པ་འདི་སློབ་མ་འདི་ལ་བསྟེན་རྒྱུ་རེད། སློབ་མས་སློབ་མ་འདི་ལ་བསྟེན་རྒྱུ་རེད། དེ་ཐེ་འོང་དུས་ད་དེ་བླ་མ་དེ་སུ་རེད་ཟེར་ཡ་ཅན་གྱི་དེ་སློབ་མ་དེ་སུ་རེད་ཟེར་དེ་གསལ་བཤད་ཞིག་རེད་དུས། དེ་བྱུང་བ་རིག་པའི་ལོ་རྒྱུས་དང་བླ་མའི་གི་རྣམ་ཐར་ཟེར་རྒྱུ་གི་ལོ་རྒྱུས་དེ་ཚང་མ་དེ་གསལ་པོ་གསལ་གསལ་ཞིག་ཏུ་མ་བཤད་རང་བཤད། བྲིས་ན་མ་བྲིས་རང་བྲིས་རེད་མ་གཏོགས་དེ་བཤད་བྱ་རྩ་ནས་མེད་འོང་གི་ཡོད་རེད། བཤད་ཐབས་འདྲ་རྩ་ནས་མེད་འོང་གི་ཡོད་རེད། དེ་འདྲ་བྱས་ནས་མར་བྱུང་དགོས་ཀྱི་དེ་ལ་ད་ཆོས་འབྱུང་ཟེར་གི་ཡོད། ཆོས་འབྱུང་ཟེར་ཡ་དེ་ཆོས་ཕྱོགས་ཀྱི་བྱུང་བ་རིག་པའི་ལོ་རྒྱུས་ཟེར་རྒྱུ་ཅིག་དེ་རེད། དེ་ནི་བླ་མའི་རྣམ་ཐར་དང་རྐྱང་རྐྱང་དང་དེ་འབྲེལ་ནས་མ་བཤད་རང་བཤད་ཡིན་དུས་བླ་མ་ཐམས་ཅད་ཀྱི་རྣམ་ཐར་དང་འབྲེལ་ནས་དེ་བྱུང་དགོས་པའི་ལོ་རྒྱུས་ཧ་ལས་པའི་མང་པོ་རེད། དུས་ད་ལྟ་བར་དུ་བོད་གངས་ཅན་ལྗོངས་ལ་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་ཨ་རེད་ཐམས་ཅད་ཚང་མའི་ནང་ལ་དཔེ་མ་སྲིད་མང་པོ་རེད། འོ་དེ་བརྗོད་བྱ་ཆོས་དང་འཇིག་རྟེན་རྣམ་པ་གཉིས་ཀྱི་ནང་ནས་ད་འཇིག་རྟེན་པའི་གི་ཅིག་ཆོས་སྲིད་གཉིས་ཀྱི་ནང་སྲིད་ཕྱོགས་ནས་མ་འདི་བྱུང་བ་རིག་པའི་ལོ་རྒྱུས་ཅིག་བཤད་དགོས་ཀྱི་ཡོད་ན་ནི་ད་དེ་གི་བྱེད་པ་པོ་དེ་སུ་རེད་ཟེར་དུས་ད་གནའ་སྔ་མོ་འདྲ་ན་རྒྱལ་པོ་དང་བློན་པོ་ཟེར། དེ་རིང་ཁ་སང་འདྲ་ན་སྲིད་འཛིན་དང་སྲིད་བློན་ཟེར་མི་ཁྱད་པར་བ། འོ་ད་དེ་འདྲའི་ཅིག་དབང་ཆ་ཡོད་མཁན་གྱི་རྒྱལ་པོ་དང་བློན་པོ་དེ་འདྲའི་ཅིག་དང་འབྲེལ་ནས། དེ་ནས་རྒྱལ་པོ་དེ་སུ་རེད། ད་བློན་པོ་དེ་སུ་རེད་ཟེར་འོང་དུས་རྒྱལ་པོ་གི་དེ་ནས་ལོ་རྒྱུས་དང་རྣམ་ཐར་གསལ་བཤད་ཞིག་མ་བྱས་རང་བྱས་གསལ་པོ་མ་བྲིས་རང་བྲིས་ཀྱི་དོན་དག་དེ་འདྲའི་ཅིག་ཐུག་ནས་དེ་རྒྱལ་རབས་ཟེར་འདི་གི་རྒྱལ་པོས་རྒྱལ་པོ་ལ་བརྗོད། རྒྱལ་པོས་རྒྱལ་པོ་ལ་བརྗོད། དེ་འདྲའི་ཞིག་ནས་མར་ཟེར་འོང་ཚུལ་གྱི་དེ་རྒྱལ་པོའི་ཕྱོགས་ཀྱི་ལོ་རྒྱུས་དེ་དང་མ་འབྲེལ་ན། འོ་དེ་ཆོས་སྲིད་གཉིས་ཀྱི་ནང་ནས་སྲིད་ཕྱོགས་ཀྱི་བྱུང་བ་རིག་པའི་ལོ་རྒྱུས་དེ་དེ་བཤད་ཐབས་རྩ་ནས་མེད། བྲིས་ན་བྲིས་ཐབས་རྩ་ནས་མེད་པ་ཅན་གྱི་ཆགས་བསྡད་པ་དེ་ལ་དེ་རྒྱལ་པོ་ཐམས་ཅད་ཀྱི་ལོ་རྒྱུས་རྣམ་ཐར་དང་འབྲེལ་བའི་ཐོག་ནས་དེ་རྒྱལ་རབས་ཟེར་རྒྱུ་ཅན་འོ་དེ་རེད། དེ་རྒྱལ་རབས་དེ་ལ་ཡང་དཔེ་དེ་ནང་བཞིན་རེད། ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་ཐམས་ཅད་དཔེ་མ་སྲིད་མང་པོ་རེད། དེ་ཡིན་དུས་བྱུང་བ་རིག་པའི་ལོ་རྒྱུས་དེ་ད་ལྟ་ཡོད་བསྡད་པ་དེ་མདོར་ན་ཕྱོགས་གཉིས་ཏེ། ཆོས་ཕྱོགས་གཙོ་བོ་བྱས་པའི་གི་ཆོས་འབྱུང་དང་སྲིད་ཕྱོགས་གཙོ་བོ་བྱས་པའི་གི་རྒྱལ་རབས་ཟེར་རྒྱུ། རྒྱལ་རབས་དང་ཆོས་འབྱུང་ཟེར་ད་མཛུབ་གུ་བཙུགས་ན་དེ་རྣམ་པ་གཉིས་པོ་དེ་རང་རེད། བྱུང་བ་རིག་པའི་ལོ་རྒྱུས་དེ་དེའི་ནང་ནས་ད་ཐོན་དུ་དགོས་རྒྱུ་འདྲ་པོ་གཙོ་བོ་དེ་འདྲ་ཅིག་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཡིན་ན་དེ་རེད། རྒྱ་གར་གཞན་དག་གི་རྒྱལ་རབས་ལོ་རྒྱུས་ཡིན་ན་ད་དེ་འདྲའི་རང་རེད། ཆོས་སྲིད་གཉིས་ཀྱི་ཐོག་ནས་མར་ལ་བྱུང་འདུག་རྒྱུ་ཅིག་དེ་འདྲ་ཅིག་རེད། དེ་ད་ཡིན་ན་ཡང་དེ་དང་རྒྱལ་རབས་དང་ཆོས་འབྱུང་གི་ལོ་རྒྱུས་གཉིས་ཀ་ལ་མར་བལྟ་འོང་དུས་གོང་ལ་དེ་ད་དེའི་ནང་ནས། ཨམ་བཛྲ་ས་ཏོ་ཧོང་ད་ང་གི་བདེན་པ་སྨྲ་བའི་གི་བསྟན་པ་བདེན་པ་སྨྲ་བའི་གི་རྗེས་སུ་འཇུག་མཁན་ཅིག་གི་གང་ཟག་ཅིག་ཡིན། དེ་ནས་བདེན་པའི་གི་གནས་ལུགས་འཚོལ་རྒྱུ་དེ་ད་ང་ཚོ་གི་འགན་ཡོད་ན་མེད་ན་དེ་རེད། བདེན་པའི་གནས་ལུགས་གང་ཡིན་མ་དེ་དེ་ལ་སྒྲོ་མ་བཏགས། སྤུ་མ་བཏགས་མདོག་མ་བསྒྱུར་པ་བྱས་ནས་སྒྲོ་སྐུར་གཉིས་དང་བྲལ་བ་ཅིག་ཡོད་པ་ལ་མེད་པ་རེད་ཟེར་ནས་སྐུར་འདེབས་དང་རྩ་ནས་མ་ཞུགས་པ་ཅིག་མེད་པ་དེ་ཡོད་པ་རེད་ཟེར་ནས་སྒྲོ་བཏགས་རྩ་ནས་མ་བྱས་པ་ཅིག་སྒྲོ་སྐུར་གཉིས་དང་བྲལ་བའི་གི་བདེན་པ་སྨྲ་རྒྱུ། བདེན་པའི་གནས་ལུགས་འཚོལ་རྒྱུ། དེར་རྙེད་ཚར་ནས་བདེན་པའི་གནས་ལུགས་དེ་བདེན་པའི་ཚིག་བླངས་ནས་མར་དེ་ནི་བསྟན་རྒྱུ་ཅིག་ཡིག་ཐོག་ལ་བྲིས་ནའང་བདེན་པའི་གནས་ལུགས་དེ་བདེན་པ་དྲང་པོ་བྱས་ནས་ཡིག་ཐོག་ལ་ཕབ་རྒྱུ་ཅིག་དེ་ད་ང་ཚོ་གི་བསྟན་པ་བདེན་པ་སྨྲ་བའི་གི་རྗེས་འཇུག་ཅིག་ཡིན་པ་ཐམས་ཅད་ཚང་བའི་གི་འགན་འཁྲི་ཐུན་མོང་མིན་པ་དེ་རེད། དེ་རེད་དེ་ཡིན་ན་ཡང་ད་ལྟ་བར་དུ་གི་ཅིག་རྒྱལ་རབས་ཀྱི་སྐོར་ཡིན་ན་འདྲ། ཆོས་འབྱུང་གི་སྐོར་ཡིན་ན་འདྲ། ལོ་རྒྱུས་བྱུང་བ་རིག་པའི་གི་བོད་ཀྱི་དེ་ནས་ད་དེབ་དཔེ་མ་སྲིད་མང་པོ་རེད། དེ་དང་དཔེ་ཆ་དཔེ་མ་སྲིད་མང་པོ་རེད། དེ་ཡོད་ཚད་ཐམས་ཅད་ཀྱི་ནང་ནས་ད་100%གི་བདེན་གཏམ། བདེན་གཏམ་ཁོ་ན་ཡིན་པ་ཅིག་རྫུན་དང་རྩ་ནས་མ་འདྲེས་པའི་གི་བདེན་པ་100%གི་བདེན་པ་ཡིན་བསྡད་རྒྱུ་ཅིག་བོད་ཀྱི་ཆོས་འབྱུང་ཅིག་བྱུང་བ་རིག་པའི་ལོ་རྒྱུས་ཀྱི་ཆོས་འབྱུང་ཅིག་རྫུན་གཏམ་དང་རྩ་ནས་མ་འདྲེས། སྒྲོ་སྐུར་གཉིས་དང་རྩ་ནས་མ་འདྲེས་པའི་གི་ག་རེ་ཟེར་བདེན་པ་ཁོ་ན་སྨྲ་རྒྱུ་ཅན་གྱི་གི་བདེན་གཏམ་གྱི་རྒྱལ་རབས་ཅིག་མཛུབ་གུ་བཙུགས་དགོས་ན་ཕལ་ཆེར་ད་ཡོད་སྲིད་རྒྱུ་རེད་དེ། ཡོད་སྲིད་ན་ཡང་ད་ལྟའི་མང་པོ་རྩ་ནས་ཡོད་ནི་མ་རེད་ཟེར་རྒྱུ། 100%ནས་90%གི་བར་དུ་རྫུན་གཏམ་འདྲེས་དགོས་པ། རྫུན་པ་ཁོ་ན་དང་འདྲེས་དགོས་པ་ཅིག་100%རེད། དེ་ཐག་བཅད་ཐུབ་རྒྱུ་ཅིག་100%འདྲ་ཅིག་རེད། རྫུན་གཏམ་དང་འདྲེས་དགོས་པའི་ལོ་རྒྱུས་རྐྱང་རྐྱང་རེད་དེ་ཡོད་རེད་ཟེར་རྒྱུ། རྒྱལ་རབས་ཡིན་ན་དེ་རེད། ཆོས་འབྱུང་ཡིན་ན་དེ་རེད། བདེན་པ་སྨྲ་མཁན་དང་བདེན་པ་དྲང་པོའི་ལམ་ནས་བདེན་པའི་གི་ཚིག་གིས་དེ་ནི་གཏན་ལ་དབབ་དགོས་པའི་རྒྱལ་རབས་ཆོས་འབྱུང་དེ་ལོ་རྒྱུས་བྱུང་བ་རིག་པ་དང་བླ་མའི་རྣམ་ཐར་རྒྱལ་པོའི་རྣམ་ཐར་སྐོར་ག་རེ་ཡིན་པ་ཐམས་ཅད་དེ། རྫུན་གཏམ་དང་མ་འདྲེས་པ་སྒྲོ་སྐུར་གཉིས་དང་མ་འདྲེས་པ་གི་ལོ་རྒྱུས་དེ་རྩ་ནས་ཡོད་ནི་མ་རེད་ཟེར་རྒྱུ་འདྲ་བོ་དེ་འདྲ། 100%གི་ནང་ན་10%ཙམ་ཅིག་ཡོད་སྲིད་རྒྱུ་རེད། ད་ཡོད་པ་དེ་ཉུང་ཉུང་10%ཙམ་ཅིག 90%ཐམ་པ་ནི་རྫུན་གཏམ་དང་འདྲེས་མཁན་ཤ་སྟག་རེད། རྫུན་དང་བསྲེས་དགོས་རྒྱུ་རྐྱང་རྐྱང་རེད། རྫུན་བསྲེས་ཀྱི་ལོ་རྒྱུས་རྐྱང་རྐྱང་རེད། འོ་ད་དེ་ང་བསྟན་པ་བདེ་བར་གཤེགས་པ་འོ་བདེན་པ་སྨྲ་བའི་གི་ལམ་ལ་འཇུག་མཁན་གྱི་རྗེས་འཇུག་པ་ཅིག་ཡིན་པའི་ཆོས་སུ་ངས་བདེན་གཏམ་བྱས་ནས་བཤད་ཀྱི་ཡོད། ཡ་ཡ་གི་ལ་ཕོག་འགྲོ་བསམ་པའི་དོགས་པ་མེད་པ་ཞིག་མ་མ་གི་ལ་ཅི་ཞིག་བཟོ་འགྲོ་བསམ་པའི་རེ་བ་མེད་པའི་ཐོག་ནས་རེ་དོགས་གཉིས་དང་བྲལ་བའི་སྒོ་ནས་བདེན་གཏམ་ངོ་མ་དེ་སྨྲས་ན་དེ་འདྲའི་ཅིག་ཆགས་བསྡད་རྒྱུ་ཅིག་དེ་འདྲའི་གསལ་པོ་རེད། ད་དེའི་ནང་ནས་ཀྱང་དཔེར་ན་ད་བླ་མའི་རྣམ་ཐར་འདྲ་ཅིག་ཅིག་མཚོན་ན་བླ་མའི་རྣམ་ཐར་དེ་བྲིས་དགོས་པ་དེ་མང་ཆེ་ཚེ་དེ་ནས་ཤོག་གཉིས་སླེབས་འདུག་གི་ཡོད་རེད། རྒྱལ་རབས་ཆོས་འབྱུང་གི་ནང་ནས་ཕར་སླེབས་འདུག་རྒྱུ་ཅིག་གི་བླ་མའི་རྣམ་ཐར་གྱི་འགྲེལ་དགོས་ཅིག་ཡོད་རེད་བ། ད་ཆོས་དང་འབྲེལ་བའི་ཁྱོད་ཀྱི་ལོ་རྒྱུས་ཆོས་འབྱུང་གི་ལོ་རྒྱུས་ཅིག་བཤད་དགོས་ན་བླ་མའི་རྣམ་ཐར་བླ་མ་དང་འབྲེལ་དགོས་རེད་བ། བླ་མ་དང་འབྲེལ་ཚར་དུས་བླ་མའི་ལོ་རྒྱུས་བཤད་དགོས་རེད་བ། བྲི་དགོས་རེད་བ། བླ་མའི་ལོ་རྒྱུས་དེ་བྲིས་འོང་དུས་བླ་མ་རང་གིས་བྲིས་དགོས་པའི་གི་རང་རྣམ་ཅིག་དང་བླ་མའི་གི་སློབ་བརྒྱུད་ཐམས་ཅད་ཀྱིས་བྲིས་དགོས་ཚུལ། སློབ་མས་བླ་མའི་གི་ལོ་རྒྱུས་བྲིས་དགོས་ཚུལ་དེ་ཁག་གཉིས་ལས་དགོས་ཡོད་རེད་ད། ད་དེའི་ནང་ནས་བླ་མ་གི་རང་གིས་བྲིས་དགོས་པའི་གི་རང་རྣམ་ཟེར་རྒྱུ་ཅིག་རང་ཉིད་ཀྱི་རྣམ་ཐར་དེ་རང་གིས་བྲིས། བླ་མ་རང་གི་ལོ་རྒྱུས་དེ་རང་རང་གིས་བྲིས་དགོས་རྒྱུ་གི་དེ་དེ་རེ་གཅིག་ལས་དགོས་ཡོད་རེད། བླ་མའི་རྣམ་ཐར། ད་ང་དགའ་ཤོས་དེ་རེད། ང་འདྲ་བྱས་ན་བཀའ་དྲིན་ཆེ་ཤོས་དེ་ཡིན། ཨོ་ང་དགའ་ཤོས་ཡིད་ཆེས་ཆེ་ཤོས་དེ་རེད། རྒྱུ་མཚན་ག་རེ་ཟེར་ད་དེ་ནི་ཐམས་ཅད་ལ་བླ་མ་དེ་ཧ་ཅང་གི་ཁྲམ་པ་ཅིག་ཧ་ཅང་གི་གྱོང་པ་ཅིག་རེད་དེ་ཡོད་ན་ནི་ད་གྱོང་པའི་གྱོང་སྟངས་མ་གཏོགས་བཤད་རྒྱུ་ཡོད་མ་རེད། ཁྲམ་པའི་ཁྲམ་སྟངས་མ་གཏོགས་བཤད་རྒྱུ་མེད་པ་ཡིན། ད་དེ་ཁ་ཁ་རེད། ཡིན་ན་ཡང་ཐུན་མོང་ཡོངས་གྲགས་ཀྱི་སྒོ་ནས་བླ་མ་ཚད་ལྡན་བརྩི་བསྡད་རྒྱུ་ཅན་ཅིག་གྱོང་པ་མིན་པ་བརྩི་རྒྱུ་ཅིག་ཁྲམ་པ་མིན་པ་བརྩི་རྒྱུ་ཅིག་དེ་བླ་མ་ཚད་ལྡན་ཅིག་ཡིན་ན། ད་དེ་གས་རང་གིས་རང་ལ་སྒྲོ་བཏགས་དང་རང་གིས་རང་གི་སྐུར་འདེབས་དེ་དེ་ཉུང་གི་ཡོད་རེད། བདེན་པ་དེ་དེ་མང་གི་ཡོད་རེད། དེ་ཡིན་དུས་བླ་མ་ཚད་ལྡན་ཐམས་ཅད་ཀྱིས་རྫུན་བཤད་གི་མ་རེད། སྒྲོ་འདོགས་བྱེད་སྒྲོ་བཏགས་བྱེད་གི་མ་རེད། སྐུར་འདེབས་བྱེད་གི་མ་རེད། བླ་མ་ཚད་ལྡན་ཡིན་ན་སྒྲོ་སྐུར་གཉིས་ཀྱི་དགྲ་འདི་བྱས་ཚར་མཁན་དེ་བླ་མ་ཚད་ལྡན་ཡང་དཀོན་པོ་རེད། བླ་མ་ཚད་ལྡན་ཅིག་བ་མ་རེད། བླ་མ་ཚད་ལྡན་ཅིག་ཨོ། ད་བཤད་ན་བཤད་རིན་ཡོད་མི་ཅན་ཅིག་གི་སྨྲ་ན་སྨྲ་རྒྱུ་ཡོད་པ་ཅན་ཅིག་གི་བླ་མ་ཚད་ལྡན་ཅིག་ཡིན་ཚར་ནས་བཟུང་སྟེ་སྒྲོ་སྐུར་དང་བྲལ་བའི་གི་དེ་ནི་བདེན་གཏམ་སྨྲ་བ་ཅིག་ཡིན་དགོས་ཀྱི་རེད། དེ་ཡིན་དགོས་པའི་རྒྱུ་མཚན་ལ་བརྟེན་ནས་ལོ་རྒྱུས་ཐམས་ཅད་རང་རྣམ་དང་གཞན་རྣམ་རྣམ་པ་གཉིས་ཀྱི་ནང་ནས་དེ་ནི་ང་རང་རྣམ་དེ་ལ་དགའ་ཤོས་དད་པ་ཆེ་ཤོས་དེ་ཡིན་ཟེར་རྒྱུ་གི་དོན་དག་དེ་རེད། རང་གི་རྣམ་ཐར་རང་གིས་བྲིས་པ་དེ་བདེན་པའི་གཏམ་མང་ཆེ་གི་རེད། ད་དེ་བདེན་གཏམ་རེད། ད་དེ་ལ་སྒྲོ་བཏགས་ཡོད་མ་རེད། སྐུར་འདེབས་ཞེ་དྲག་ཡོད་མ་རེད། ཡོད་ནའང་ཆ་ཤས་ར་ར་རེ་རེ་ད་ཅི་འདྲེས་ཡོད་པ་སྲིད་རྒྱུ་རེད་མ་གཏོགས་ཆུ་བེ་རེ་བརྒྱ་ཆ་དུ་མ་སྤོ་ན་བརྒྱ་ཆ་90ཐམ་པ་དེ་བདེན་གཏམ་ཁོ་ན་རེད་བསམ་གི་ཡོད། ང་གིས་དུས་ད་བར་དུ་བལྟས་ན་བདེན་གཏམ་ཡིན་པ་མཐོང་གི་ཡོད་རེད་བ། དེ་བྱས་ནས་ང་དགའ་ཤོས་དད་ཤོས་དེ་རང་གི་རྣམ་ཐར་དེ་རེད། ང་དགའ་ཤོས་དད་ཤོས་ཡིན་ཟེར་རྒྱུ་མཚན་དེ་རེད། ཕྱོགས་གཅིག་ནས་ང་རང་ལ་བཀའ་དྲིན་ཆེ་ཤོས་བླ་མའི་རང་རྣམ་རང་གི་རྣམ་ཐར་རང་གིས་མཛད་བཞག་རྒྱུ་ཅིག་གི་བླ་མའི་རྣམ་ཐར་དེ་ང་བཀའ་དྲིན་ཆེ་ཤོས་དེ་ཡིན། ང་རང་ད་ལྟ་བར་དུ་ཤེས་རྒྱུ་འཇོན་རྒྱུ་ཉམས་མྱོང་གང་ཡང་མེད་དེ་ཆོས་ཕྱོགས་ཀྱི་རེད། ཉམས་མྱོང་འདྲ་ཕྲན་བུ་ཡོད་པ་དེ་བླ་མའི་རྣམ་ཐར་གྱི་བཀའ་དྲིན་ཡིན། རྒྱུ་མཚན་ནི་ང་རང་དཔེ་ཆ་དེ་ནི་ལོ་གྲངས་ཧ་ཅང་གི་མང་པོ་རེད། དཔེ་ཆ་སྦྱོང་ཚར་བ་དང་ང་རང་གི་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་གསུང་གི་འདུག་ཁྱད་པར་དུ་ཡང་མཁན་ཆེན་བཀའ་དྲིན་ཅན་མཁན་ཆེན་པད་མ་ཤེས་རབ་དེ་ནམ་རྒྱུན་གསུང་གི་ཡོད་རེད་ང་ཚོ་ལ། འོ་ད་དཔེ་ཆ་ད་ཆོས་ཀྱི་འདུ་བྱེད་ཀྱི་ཆོས་དེ་གི་འདུ་བྱ་སེམས་དེ་འདུལ་དགོས་ན། ད་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་དེ་བལྟས་ནས་སེམས་དེ་ལ་འཇུག་ལྡོག་ཏུ་མ་སོང་ན་དེ་ཕལ་ཆེར་སེམས་འདུལ་བྱེད་ཀྱི་ཆོས་དེ་ད་རྙེད་དཀའ་མོ་རེད། དེ་ནི་ཕལ་ཆེར་ཆོས་དང་ད་ལས་འབྲས་མེད་པའི་རྟགས་རེད་གསུངས་པ་འདྲ་བོ། དེའི་སྟེང་དུ་ལ་འཕགས་པ་ཨཱརྱ་དེ་བས་མཛད་བཞག་པའི་ཅིག་གི་དབུ་མ་བཞི་བརྒྱ་པ་ལ་ཐོས་བསམ་སྒོམ་གསུམ་བྱས་ནས་དེ་གི་སེམས་རྒྱུད་ལ་འགྱུར་བ། དེ་གི་སེམས་རྒྱུད་དེ་ལ་འགྱུར་བ་དེ་མ་ཕྱིན་ན། དེ་ནི་འགྱུར་བ་ཕྱིན་བྱེད་ཀྱི་ཆོས་རག་གི་མ་རེད་གསུངས། དེ་ནི་ཆོས་དང་སྐལ་བ་མེད་པའི་རྟགས་རེད་གསུངས། འོ་དེའི་རྗེས་སུ་དེ་ནི་རྒྱལ་སྲས་བྱམས་པ་མགོན་པོས་མཛད་བཞག་པའི་མདོ་སྡེ་རྒྱན་ཟེར་རྒྱུ་ཅན་གྱི་འདི་ལ་ཐོས་བསམ་སྒོམ་གསུམ་གྱིས་བྱས་ནས་སློབ་སྦྱོང་གྱིས་བྱས། ད་དེ་གསུམ་གྱི་དེ་ནི་སེམས་རྒྱུད་དེ་ལ་འགྱུར་བ་དེ་མ་ཕྱིན་ན་ད་ཕལ་ཆེར་ཁྱོད་ལ་མི་ཚེ་འདི་ལ་ཆོས་ཀྱི་ལས་འཕྲོ་མེད་མཁན་ཅིག་རེད་གསུངས་ནས་དེ་འདྲ་བཀའ་སློབ་དེ་ཡང་ནས་ཡང་དུ་ཕེབས་མྱོང་། དེ་ང་རང་ང་རྒྱལ་གྱི་ཉམས་དེ་གཅིག་བསམ་བློ་གཏོང་དགོས་པ་དེ་ཚོ་ཚང་མ་ལྟར་ཚར་སོང་སྟེ་འགྱུར་བ་ག་གོ་ཅིག་འགྲོ་རྒྱུ་མི་འདུག་ང་ལས། ང་རང་སྒེར་གྱི་ཉམས་མྱོང་དེ་བསམ་བློ་གཏོང་པ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་སྤྱོད་འཇུག་གཞུང་མ་ཡིན་ཏེ་གོ་མ་མྱོང་གི་མང་པོ་གོ་གི་འདུག་ཤེས་མ་མྱོང་གི་མང་པོ་ཤེས་ཀྱི་འདུག་དེ་སེམས་རྒྱུད་ལ་འགྱུར་བ་ཟེར་མི་འགྲོ་དེ་བསམ་པ་ཅིག་ང་རང་ལྟ་དུས་རིག་རྒྱུ་མེད་མཁན་ཚོར་རྒྱུ་མེད་མཁན་འདྲ་ཅིག་རེད་མ་གཏོགས་འགྱུར་བ་འདི་འགྲོ་ཟེར་བསྟན་རྒྱུ་མེད་མི་ཅིག་འོ་དེ་ནང་གི་ཅིག་གི་ཨཱརྱ་དེ་བ་གི་དབུ་མ་བཞི་བརྒྱ་པའོ། འཆད་ཁྲིད་ཞིག་ཚར་སོང་། སློབ་སྦྱོང་ཞིག་ཚར་སོང་། རྒྱུགས་སྤྲོད་ཞིག་ཚར་སོང་། གོ་མ་མྱོང་པའི་གི་ཆོས་མང་པོ་གོ་འགྲོ་གི་འདུག་ཤེས་མ་མྱོང་པའི་གི་ཆོས་མང་པོ་ཤེས་ཡོང་གི་འདུག་དེ་ཡིན་ན་སེམས་རྒྱུད་དེ་ལ་འགྱུར་བ་འདི་འགྲོ་ཟེར་ང་རང་མཛུབ་བཙུགས་ས་ང་རང་སེམས་ལ་ང་རང་མཛུབ་བཙུགས་ས་རྙེད་མ་སོང་། འོ་དེ་ནང་གི་རྒྱལ་སྲས་བྱམས་མགོན་གི་མདོ་སྡེ་རྒྱན་ཡང་དཔེ་དེ་གི་རེད་དེ། རྒྱུགས་སྤྲོད་ཞིག་ཚར་སོང་དུ། གོ་མ་མྱོང་གི་གོ་གི་འདུག་ཤེས་མ་མྱོང་གི་ཤེས་གི་འདུག་དེ་སེམས་རྒྱུད་འདི་ལ་འགྱུར་བ་འགྲོ་དགོས་ཟེར་ན་མི་ལ་བསྟན་རྒྱུ་མེད་པ་རང་གི་ཚོར་སྣང་མེད་པ་དེ་འདྲའི་གནས་སྟངས་ཆགས། མཐའ་མ་དེ་ལ་ང་རང་འོ་ད་ངོ་མ་ཆོས་དང་སྐལ་བ་མེད་མཁན་ཅིག་གི་ལས་ངན་ཅིག་ཡིན་ས་རེད་བསམ་ནས། ག་རེ་ངུ་ཡོང་མྱོང་། བརྒྱ་ཆ་100་བདེན་པ་ཡིན། ངས་བདེན་གཏམ་ཡིན། ད་ཆོས་དང་འབྲེལ་བ་མེད་མཁན་ཅིག་སྐལ་བ་མེད་མཁན་ཅིག་ཡིན་ས་རེད་བསམ་པ་འདྲ་བོ་དེ་འདྲའི་བྱུང་མྱོང་། དེ་ཡིན་ནའང་མི་སོ་སོ་ལ་མི་རེ་རེ་ལས་རེ་དང་མི་རེ་རེ་གི་རྐྱེན་རེ་ཁ་ཁ་ཡོད་རེད་གསུངས་པ་ནང་གི་དེ་ཡིན་པ་འདྲ་འདུག་དེ་ཕྱིས་སུ་དེ་བླ་མ་ཐམས་ཅད་ཀྱི་རྣམ་ཐར་ལོག་ཡིན། བླ་མའི་རྣམ་ཐར་ལོག་རྒྱུ་དེ་བླ་མ་གི་རྣམ་ཐར་དེ་སློབ་མས་བྲིས་རྒྱུ་ལོག་ཡིན། བླ་མ་རང་གི་རྣམ་ཐར་རང་གིས་བྲིས་རྒྱུ་ལོག་ཡིན། དེ་ལོག་ཡོང་དུས་ཙ་ནས་དེ་ནས་ཚོར་སྣང་མི་འདྲ་བ་ཅིག་ཡོང་གི་འདུག་ཟེར། བླ་མ་དེ་གི་རྣམ་ཐར་ལོ་རྒྱུས་དེ་དེ་གི་སློབ་མ་སློབ་བརྒྱུད་ཅིག་བྲིས་དགོས་ཟིག་གི་རེད་དེ། སྤྱིར་བཏང་དུ་དཔེ་སྙན་པོ་དཔེ་མ་སྲིད་དད་པ་བྱེད་རྫས་ལ་ཕན་གྱི་འདུག་སེམས་དད་པ་མེད་པ་དེ་དད་པ་བཟོ་གི་འདུག་ཡིད་ཆེས་མེད་པ་ལ་ཡིད་ཆེས་བཟོ་གི་ཕན་ཐོགས་བསམ་གྱིས་མི་ཁྱབ་པ་ཅིག་ད་ང་རང་སེམས་ལ་སྐྱེས་སེམས་དེ་ཆོས་དང་འབྲེལ་བ་བྱེད་ཀྱི་སེམས་ནང་འདི་ལ་ཆོས་འཛིན་རྒྱུ་ཅན་གྱི་སེམས་དེ་ཆོས་ཕྱོགས་ལ་དེ་ཚོ་ཁ་བསྐོར་རྒྱུ་ཡོད་པ་དེ་གང་ལྟར་ཀྱང་བརྒྱ་ཆ་100་ནང་ནས། བརྒྱ་ཆ་50 60་དེ་ང་བླ་མའི་རྣམ་ཐར་རང་གིས་བཟོས་སོང་། བླ་མ་རང་གི་རྣམ་ཐར་རང་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་བསམ། ང་ད་ལྟ་བར་དུ་མཚན་རྨི་ལམ་ཚུན་ཆད་ནས་དྲན་འདུག་གི་ཡོད་རེད་བ། ཡིན་ན་ཡང་བླ་མའི་གི་རྣམ་ཐར་དེ་སློབ་མས་བྲིས་དགོས་རྒྱུ་དེ་བརྒྱ་ཆ་100་གི་ནང་ནས་ཕལ་ཆེར་བརྒྱ་ཆ་60། བརྒྱ་ཆ་60 70་བར་དུ་རྫུན་པ་རེད། རྫུན་རེད། རྫུན་བཤད་རྐྱང་རྐྱང་རེད། རྫུན་བཤད། དཔེ་དེ་དང་གཅིག་པ་རེད། རྒྱལ་པོ་གཅིག་གིས་རྒྱལ་རབས་ཅིག་བྲིས་ན་ཡང་། རྒྱལ་རབས་ལོ་རྒྱུས་དེ་སོགས་ཐམས་ཅད་རྒྱལ་པོ་རང་གི་ལོ་རྒྱུས་རང་གིས་བྲིས་མཁན་ནི་དེ་སྔའི་གང་མཐོང་རྒྱུ་མི་རིག་རྒྱུ་མི་འདུག་རྒྱལ་པོའི་ལོ་རྒྱུས་དེ་རྒྱལ་རྒྱུད་གཞན་གཅིག་གི་ལྷག་བསམ་གྱི་ཐོག་ནས་བྲིས་ཡིན་མདོག་མདོག་རེད་དེ། དེ་བྲིས་དགོས་པ་ཐམས་ཅད་ཕལ་ཆེར་བརྒྱ་ཆ་60 70། རྫུན་མ་རང་རེད། རྫུན་བཤད་རང་རེད། རྫུན་བཤད་རང་། མ་གཏོགས་ཅིག་བདེན་བཤད་བྱེད་རྒྱུ་ད་དེ་ནང་བླ་མའི་རྣམ་ཐར་བླ་མའི་རྣམ་ཐར་སློབ་མས་བྲིས་བྱ་དེ་བདེན་པ་ཡིན་པའི་ཆ་དེ་ཕལ་ཆེར་བརྒྱ་ཆ་100་གི་ནང་ནས་40་ཡོད་རྒྱུ་རེད། མང་ན་བརྒྱ་ཆ་40། འོ་ཉོ་དེ་ནི་བརྒྱ་ཆ་60་རྫུན་མ་རེད། ཉུང་ན་བརྒྱ་ཆ་30་བདེན་བཤད་ཡིན་རྒྱུ་བདེན་པ་རེད། བརྒྱ་ཆ་30་བདེན་པ་ཡིན་ན་བརྒྱ་ཆ་70་རྫུན་བཤད་རེད། རྫུན་རེད། འོ་དེ་འདྲས་རེད། ད་བླ་མའི་གི་རང་གི་རྣམ་ཐར་རང་གིས་བྲིས་དགོས་རྒྱུ་ཆེ་དེ་ད་ད་ཅི་གོང་ནས་ཞུ་རྒྱུ་ནང་གི་བརྒྱ་ཆ་ཕལ་ཆེར་ད་སྒྲོ་བཏགས་སྐུར་འདེབས་ཀྱི་སྒྲོ་བཏགས་ཀྱི་ཆ་འདྲ་བརྒྱ་ཆ་10་ཙམ་ཡོད་ན་མ་གཏོགས་བརྒྱ་ཆ་90་ཕན་མན་ཆོད་དེ་ད་ཁོ་བདེན་བཤད་ཁོ་ན་ཡིན་དུས་ད་དེ་ཞིག་དངོས་གནས་དྲང་སྲོང་ཅིག་གི་ཅིག་སེམས་རྒྱུད་ལ་འགྱུར་བ་ཐེབས་ཚེ། སེམས་དེ་ཆོས་ཐོག་ལ་གཏད་རྒྱུ་ཡོད་པ་ཅིག་ཆོས་དེ་སེམས་ཐོག་ལ་ཚུར་ལེན་རྒྱུ་ཡོད་པ་ཅིག་སེམས་ཆོས་ཉིད་ཀྱི་འབྲེལ་བ་གྲུབ་ཚེ་ངོ་མ་དེ་བླ་མའི་གི་རྣམ་ཐར་དེའི་ནང་ནས་བླ་མའི་རང་སྣང་དེའི་ནང་ནས་ཀྱང་ཁྱད་པར་དུ་ཡོང་། ད་དཔེར་ན་ཉག་བླ་པདྨ་བདུད་འདུལ་ཚང་གི་རང་སྣང་ལྟ་བུ། མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཚང་གི་རང་སྣང་ལྟ་བུ། དེ་ནང་གི་གཅིག་གི་ད་ལྟ་འབེ་རུ་གི་འདྲ་འབག་ཆེན་མོ་ལྟ་བུ། དེ་ནང་གི་གཅིག་གི་ད་ ད་ལྟ་མཁན་པོ་ངག་དགའ་ཚང་གི་རང་རྣམ་ཆེན་པོ་ལྟ་བུ། དེ་ནང་བཞིན་གཅིག་གི་ད་ལྟ་སེ་ར་རྗེ་བཙུན་མ་དབང་མོ་བདེ་བའི་རྡོ་རྗེ་གི་རང་རྣམ་ལྟ་བུ། ད་དེ་སོགས་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་ང་གི་སེམས་རྒྱུད་དེ་ཏོག་ཙམ་འགྱུར་བ་འདྲ་དེ་ཕྲ་ལ་ཕྲན་བུ་བྱུང་བསྡད་ཡོད་པ་དེ་དེ་སོགས་ཐམས་ཅད་ཀྱི་བཀའ་དྲིན་ཁོ་ན་ཡིན་ཉག་གཅིག་ཡིན་བསམ་པ་ཅན་གྱི། འོ་དེ་སོགས་ཐམས་ཅད་འདྲ་གི་དེ་ཕན་ཐོགས་གྲུབ་འབྲས་དེ་འདྲ་འདུག་དེ་ཡིན་དུས་དོན་ལ་ལོ་རྒྱུས་ཀྱི་རྣམ་ཐར་ཐོག་ནས་མ་བཤད་ན་དེ་རང་རྣམ་དང་གཞན་རྣམ་ཟེར་རྒྱུ་ད་བླ་མ་གཞན་གྱི་རྣམ་ཐར་དང་སློབ་མས་བྲིས་དགོས་རྒྱུ་དེ་སོགས་ཐམས་ཅད་ཧ་ཅང་གི་ཡག་པོ་ཞེ་དྲག་རེད། དེ་ཡིན་ན་ཡང་མཐའ་གཅིག་ཏུ་དེ་ན་བྲིས་ཡོད་ཚད་ཐམས་ཅད་བདེན་པ་རེད་ཟེར་ན་100%་མ་རེད་བདེན་པ། འོ་རྫུན་སྐད། ཁ་ནས་བཤད་པའི་གི་བཤད་སྐད་འདྲ་པོ་མང་ས་དེ་རྫུན་སྐད་རྐྱང་རྐྱང་རེད་ཟེར་རྒྱུ། འོ་དེ་འདྲས་ཅིག་རེད། རྒྱལ་རབས་དང་ཆོས་འབྱུང་གི་ལོ་རྒྱུས་མང་ཆེ་བ་དེ་འདྲས་རེད། མང་ས་དེ་ནི་རྫུན་སྐད་རྐྱང་རྐྱང་རེད། ད་རྫུན་དེ་བཟོ་སྟངས་དེ་ལ་གཉིས་ཡོད་རེད། རྫུན་བཤད་སྟངས་དེ་ག་འདྲས་བྱས་ནས་བཤད་རེད་ཟེར་ན་གཅིག་དེ་སྒྲོ་བཏགས་ཀྱི་ཆ་རེད། གཅིག་གི་ཆ་དེ་སྐུར་འདེབས་ཀྱི་ཆ་དེ་རེད། ད་སྒྲོ་སྐུར་གཉིས་ཀྱི་ཁྱད་པར་དེ་ཅི་ཡོད་རེད་ཟེར་ན། དཔེར་ན་བཟང་པོའི་ཡོན་ཏན་ཡོད་བསྡད་པ་ཅན་གྱི་ཡིན་ན་ཡང་། དེ་མ་རེད་ཟེར་ནས་འཇོན་དེ་ཡོད་ན་ཡང་འཇོན་ཡོད་མ་རེད་ཟེར་འདུག་རྒྱུ་ཅིག་དེ་ལ་སྐུར་འདེབས་ཟེར་རེད་ད། ཤེས་དེ་ཡོད་ན་ཤེས་མ་རེད། འཇོན་དེ་ཡོད་ན་འཇོན་ཡོད་མ་རེད། བྱེད་དགོས་ཡོད་ན་བྱེད་ཡོད་མ་རེད་ཟེར་འདུག་རྒྱུ་ཅིག་དེ་ད་སྒྲོ་བཏགས་ཀྱི་ཆ་རེད། ག་ཟེར་སྐུར་འདེབས་ཀྱི་ཆ་རེད། དེ་སྐུར་འདེབས་ཆ་དེ་བོ་རྫུན་བཤད་རེད་འོ། དེ་བོ་འགྲིག་གི་མ་རེད། རྩ་ནས་འགྲིག་གི་མ་རེད་སྐུར་འདེབས་ཀྱི་ཆ་དེ། འོ་ད་སྒྲོ་བཏགས་ཀྱི་ཆ་ཟེར་དུས། མ་ཤེས་པ་དེ་བོ་ཤེས་ཚར་རེད་ཟེར་ནས་བྲིས་བཞག་རྒྱུ་བཤད་བསྡད་རྒྱུ་ཅིག་དེ་སྒྲོ་བཏགས་རེད། མ་འཇོན་པ་དེ་བླ་མས་འཇོན་མེད་ན་འཇོན་བསྡད་ཡོད་རེད། འཇོན་ཚར་རེད་ཟེར་ནས་བཤད་འདུག་རྒྱུ་བྲིས་འདུག་རྒྱུ་དེ་བོ་སྒྲོ་བཏགས་རེད། འོ་བླ་མས་ཀྱི་མ་མཛད་པ་ཅིག་མཛད་པ་ཅིག་ཏུ་ཁོས་མཛད་རྒྱུ་རེད་ཟེར་གྱིན་ཡར་བཟོས་བསྡད་རྒྱུ་དེའང་། མདོར་ན་མཁྱེན་པ་མེད་པ་ལ་མཁྱེན་པ་ཡོད་མདོག་བརྩེ་བ་མེད་པ་ལ་བརྩེ་བ་ཡོད་མདོག་འཕྲིན་ལས་མེད་པ་ལ་འཕྲིན་ལས་མཛད་མདོག་བཀའ་དྲིན་མ་ཤེས་པ་ལ་བཀའ་དྲིན་ཆེ་མདོག་དེ་སོགས་ཐམས་ཅད་བཤད་བསྡད་པ་ཚང་མ་སྒྲོ་བཏགས་རེད། འོ་དེ་ལ་སྒྲོ་བཏགས་ཟེར། མདོར་ན་སྒྲོ་བཏགས་ཡིན་ཀྱང་རྫུན་བཤད་རེད། སྐུར་འདེབས་ཡིན་ཀྱང་རྫུན་བཤད་རེད། དེ་བླ་མའི་རྣམ་ཐར་སློབ་མས་བྲིས་ནས་སྒྲོ་བཏགས་མང་པོ་གི་རྫུན་བཤད་བྱས་འདུག་ཟེར་བ་དེ། སློབ་མ་ཐམས་ཅད་ཀྱིས་ག་རེ་བྱས་ནས་དེ་རྫུན་བཤད་བྱས་རེད་ཟེར་ན། དེ་ཀུན་སློང་ངན་པ་ཅིག་དང་དམིགས་ཡུལ་ངན་པ་ཅིག་བཟུང་ནས་རྫུན་བཤད་བྱེད་རྒྱུ་རྩ་ནས་མ་རེད་ད། དམིགས་ཡུལ་བཟང་པོ་ཅིག་རེ་བ་བཟང་པོ་ཅིག་བྱུང་། ཀུན་སློང་བཟང་པོ་ཅིག་ཁུར་ནས་རྫུན་བཤད་བྱེད་དགོས་རྒྱུ་ཅིག་རེད། ད་ཀུན་སློང་བཟང་དང་འདྲ་ངན་ཀྱང་འདྲ་རྫུན་བཤད་རྫུན་བཤད་རང་རེད། ཀུན་སློང་བཟང་པོ་ཅི་ཁུར་ཡོད་རེད་ཟེར་ན། བླ་མའི་གི་རྣམ་ཐར་དེ་སློབ་མས་བྲིས་འོང་དུས། ཕྱི་བླ་མའི་གི་ཡོན་ཏན་མེད་ན་ཡང་ཡོན་ཏན་ཡོད་པ། འཇོན་ཐང་མེད་ན་འཇོན་ཐང་ཡོད་པ། ཐུགས་རྗེ་མེད་ན་ཡོད་པ། ངག་ནུས་མེད་ཀྱང་ཡོད་པ། འཕྲིན་ལས་མེད་ཀྱང་ཡོད་པ། མཛད་པ་མེད་ཀྱང་མཛད་པ་ཡོད་པ་སོགས་དེ་འདྲ་བྱས་ནས་ཡར་བསྟོད་བསྔགས་མང་པོ་ཅིག་བརྒྱབ་བརྒྱབ་ན། ཕྱི་ཆོས་དང་འཇིག་རྟེན་གཉིས་ཀྱི་ནི་འཇིག་རྟེན་གྱི་འགྲོ་ལུགས་ཁོ་ན་བྱས་ན་ཡ་རབས་སྤྱོད་བཟང་ཅིག་གི། ཡ་རབས་པ་ཅིག་དང་སྤྱོད་བཟང་པ་ཅིག་མི་ལ་བསྟོད་བསྔགས་དང་ཡ་རབས་ཡོན་མཆོད་ཀྱི་དེ་ནི་ཡ་མིའི་ཡོན་ཏན་བརྗོད་རྒྱུ་དང་རང་གི་ཤེས་བརྗོད་རྒྱུ་གཉིས་པོ་དེ་ཡ་རབས་པ་ཅིག་གི་འགྲོ་སྟངས་ཡིན་དུས་ཙང་ནས། དེ་གི་བསམ་མནོ་དེ་ཁོ་ནས་རང་ཡ་རབས་ཀྱི་སྤྱོད་བཟང་ཅིག་བྱེད་ཀྱི་ཡོད་བསམ་ནས་དེ་བླ་མའི་གི་ཡོན་ཏན་མེད་པ་ལ་ཡོད་རེད་ཟེར་ནས་བཤད་རྒྱུ་དེ་འདྲ་བཤད་ཀྱི་ཡོད་རེད། སྒྲོ་བཏགས་སྟངས་ཀྱི་གཅིག་དེ་རེད། གཉིས་པ་ལ་དེ་ཀུན་སློང་ག་རེ་བྱེད་དུ་རེད་ཟེར་ན། ང་ཚོ་ཕྱི་གསང་སྔགས་ཀྱི་ཐུན་མོང་མིན་པའི་གི་གསང་སྔགས་ཀྱི་འགྲོ་སྟངས་བྱས་ན། གསང་སྔགས་ཐམས་ཅད་ཀྱི་རྩ་བ་དེ་ལྟ་བ་ལ་ཐུག་གི་ཡོད། གསང་སྔགས་ཀྱི་ལྟ་བ་ཀུན་གྱི་རྩ་བ་དེ་དག་སྣང་ལ་ཐུག་བསྡད་ཡོད་རེད། དག་སྣང་ལ་ཐུག་པ་ཡིན་དུས་ཙང་ནས་གསང་སྔགས་ཀྱི་བླ་མ་དང་གསང་སྔགས་ཀྱི་ཐུན་མོང་མིན་པའི་སློབ་མ་གཉིས་ཀྱི་ཐུན་མོང་མིན་པའི་གསང་སྔགས་ཀྱི་བླ་སློབ་ཀྱི་འབྲེལ་བ་ཅིག་ཡོད་ན། དེའི་སློབ་མ་དེ་གིས་ཡིན་གཅིག་མིན་གཅིག་བླ་མ་དེ་ལ་བླ་མ་སངས་རྒྱས་ཀུན་འདུས་ཅིག་གི་རང་བཞིན་སངས་རྒྱས་མངོན་སུམ་པ་ཅིག་སངས་རྒྱས་དངོས་མཐོང་གི་འདུ་ཤེས་ཅིག་དགོས་ཟེར་གྱི་ཡོད་རེད། དེ་སངས་རྒྱས་དངོས་མཐོང་གི་འདུ་ཤེས་ཅིག་ཡོད་ན་ཁྱོད་གསང་སྔགས་ཀྱི་དམ་ཚིག་པའི་གི་སློབ་མ་ཚད་ལྡན་རེད་བསྡད་ཡོད་རེད། དེ་ཡོད་ས་དེ་གསང་སྔགས་པའི་གི་དམ་ཚིག་པའི་བླ་མ་ཚད་ལྡན་རེད་བསྡད་ཡོད་རེད། དེ་གཉིས་ཀྱི་བླ་མ་སངས་རྒྱས་དངོས་མཐོང་གི་འདུ་ཤེས་ཅིག་མེད་ན། དེ་མེད་པའི་གི་སློབ་མ་དེ་གསང་སྔགས་པའི་གི་སློབ་མ་ཚད་ལྡན་ཆགས་ཡོད་མ་རེད། བླ་མ་དེ་ཁྱོད་ཀྱི་གསང་སྔགས་པའི་དམ་ཚིག་གི་བླ་མ་ཚད་ལྡན་ཁྱོད་ལ་ཆགས་ཡོད་མ་རེད། གདུལ་བྱ་ཁྱོད་རང་ལ་ལྟོས་པའི་མདོ། ཞེ་དུས་ཙང་ནས། དེ་ཡོད་པའི་སྐད་ཆ་རེད། བླ་མ་ལ་བདག་གིས་མེད་མ་ཤེས་ན་ཀྱང་བླ་མས་ཤེས་རེད། བླ་མས་མ་མཇལ་ན་བླ་མས་མཇལ། བླ་མ་སངས་རྒྱས་རེད་རྐྱང་རྐྱང་ཟེར་ནས་དེ་བྲི་དགོས་བཤད་དགོས་ཡ་དེ་བླ་མ་སངས་རྒྱས་དངོས་མཐོང་ཁ་ཤས་ཀྱི། ཁ་ཤས་ལ་ནི་སངས་རྒྱས་དངོས་མཐོང་གི་འདུ་ཤེས་དངོས་སུ་ཡོད་ནས་དེ་བཤད་གི་ཡོད་རེད་དེ་རེད་བ། ཁ་ཤས་སངས་རྒྱས་དངོས་མཐོང་གི་འདུ་ཤེས་ཡོད་མ་རེད་དེ། མེད་ཀྱང་ཡོད་མདོག་བྱས་ནས་བཤད་ཀྱི་ཡོད་རེད། ད་མདོར་ན་ཕྱི་ཉིན་སྔས་ཡིན་ན་འདྲ། ནང་བདག་ཉར་ངོ་བླ་མ་དེ་འགྱིང་རབས་དང་འཆད་རབས་དང་དེ་འདྲའི་རྐྱང་རྐྱང་ཟེར་ནས། དེ་ནས་ཅིག་དྲི་འོང་དུས་བླ་མས་དངོས་སུ་མཁྱེན་ཏེ་ཡོད་པ། མཁྱེན་པའི་ཡེ་ཤེས་ཡོད་པ། བརྩེ་བའི་ཐུགས་རྗེ་ཡོད་པ། མཛད་པའི་འཕྲིན་ལས་ཡོད་པ། སྐྱོབ་པའི་ནུས་མཐུ་ཡོད་པ། དེ་སོགས་ཐམས་ཅད་ཡོད་པ། དངོས་གནས་ཡོད་པ། མཛད་པ་འཕྲིན་ལས་དངོས་གནས་བོད་ཀྱི་ད་བདེན་དཔང་བྱེད་རྒྱུ་དངོས་པོ་ཡོད་བསྡད་པ་ཐམས་ཅད་ཚང་མ་དང་པ་དུ་བྲི་འགྲོ་གི་ཡོད་རེད། དེ་བྲི་རྒྱུ་ཚང་མ་རྫོགས་ཚར་དུས་དེ་ནས་སྒྲོ་བཏགས་བྱས་ནས་མ་མཇལ་ནའང་མཇལ་རེད་ཟེར་ནས། ཅིག་རྨི་ལམ་ཙམ་ཅིག་གཏོང་ན་ཡང་དངོས་སུ་ཅིག་མི་དང་ཡི་དམ་ལྷ་ཅིག་རྨི་ལམ་གཏོང་དུས་ན་མི་ཡི་དམ་ལྷ་དངོས་སུ་ཐུག་ཚར་རེད་ཟེར། ཨོ། ཉམས་ཀྱི་སྣང་བ་དེ་འཆར་ནས་ཅིག་ང་དག་པའི་ཞིང་ཁམས་ལ་སླེབས་ན་ཨ་རེ་བསམ་པ་དང་། སླེབས་བསྡད་ཡོད་ན་ཅི་འདྲ་ཞིག་འོང་བསམ་པའི་གི་ཉམས་མཚར་གྱི་སྣང་བ་འདྲ་ཅིག་འཆར་འོང་ན་དེ་ཡང་དངོས་སུ་འགྲོ་ཚར་རེད་ཟེར། དག་པའི་ཞིང་ཁམས་ལ་འགྲོ། ཕྱོགས་ཀྱི་རྒྱལ་བ་མཇལ་རེད། ས་ཕྱོགས་ཀྱི་རྒྱལ་བ་ལོངས་སྐུ་གི་ཡི་དམ་ཐམས་ཅད་དུ་མཇལ། ཞལ་གཟིགས་ཚར་རེད། ལུང་བསྟན་ཚར་རེད། དབང་བསྐུར་ཚར་རེད། རྒྱུད་བཤད་ཚར་རེད། དེ་མན་ངག་ཐོབ་ཚར་རེད། དངོས་གྲུབ་ཐོབ་ཚར་རེད་ཟེར། དེ་ནས་ཡར་སྒྲོ་བཏགས་རྐྱང་རྐྱང་བྱས་ནས་བཤད་འོང་འདུག་གི། མདོར་ན་བླ་མ་གི་དངོས་ཡོད་གི་འདི་དེ་ཡོན་ཏན་གྱི་ཆ་བཟང་པོའི་ཆ་དེ་བཤད་རྒྱུ་དེ་རྫོགས་མ་སོང་པ་དེ་བཤད། དེ་རྫོགས་ཚར་དུས་མེད་པ་ཐམས་ཅད་ཡོད་པ་རྐྱང་རྐྱང་བཟོས། དེ་ནས་སྒྲོ་བཏགས་བྱས་ནས་ད་དེ་བཟོ་སྟངས་དེ་ཀུན་སློང་དེ། དེ་འདྲའི་གི་ཀུན་སློང་བཟང་པོ་ཅིག་ཁུར་བ་རེད། བླ་མ་བླ་མའི་འདུ་ཤེས་བཞག་དེ་ཡ་རབས་སྤྱོད་བཟང་གི་སྤྱོད་ལམ་བཙན། མ་འོངས་པའི་དམིགས་ཡུལ་ཅི་རེད་ཟེར་ན། བླ་མ་འདི་གི་རྣམ་ཐར་དེ་ཐོས་པ་ལ་བརྟེན་ནས་དད་པ། མེད་པ་ལ་དད་པ། ཡིད་ཆེས་མེད་པ་ལ་ཡིད་ཆེས། ཆོས་མེད་པ་ལ་ཆོས། ལམ་མེད་པ་ལ་ལམ་ལ་འཇུག་པའི་གི་དོན་དག་འདི་མ་འོངས་པ་ན་དེ་འདྲའི་ཕན་ཐོགས་ཡོང་གི་རེད་བསམ་ནས། མ་འོངས་པའི་གི་དམིགས་ཡུལ་དེ་ཐོག་ལ་བཟོས་ནས་དེ་སྒྲོ་བཏགས་བྱས་ནས། མདོར་ན་དེ་ན་བྲིས་རྒྱུ་ཐམས་ཅད་དེ་བརྒྱ་ཆ་60་དང་70་གི་བར་དེ། རྫུན་བཤད་རྐྱང་རྐྱང་རྫུན་གཏམ་རྐྱང་རྐྱང་ཡིན་པ་བཅས་ལ་དམིགས་ཡུལ་བཟང་པོ་དེ་འདྲའི་ཅིག་ཁུར། ཀུན་སློང་བཟང་པོ་དེ་འདྲའི་ཅིག་གིས་བྱས་ཐོག་ནས་དེ་འདྲའི་སྒྲོ་བཏགས་བྱས་བསྡད་རྒྱུ་ཤ་སྟག་རེད། འོ་རྒྱལ་རབས་ཡིན་ན་དེ་འདྲའི་བྱས་ནས་སྒྲོ་བཏགས་བྱས་བསྡད་རྒྱུ་ཅིག་རེད། བླ་མའི་རྣམ་ཐར་ཡིན་ནའང་དེ་འདྲའི་བྱས་ནས་སྒྲོ་བཏགས་བྱེད་དགོས་རྒྱུ་རེད་ཟེར། སྒྲོ་བཏགས་སྟངས་དེ། མདོར་ན་སྒྲོ་བཏགས་སྐུར་འདེབས་གཉིས་ཀ་དེ་རྫུན་བཤད་རེད་མ་གཏོགས་བདེན་བཤད་མ་རེད་ཟེར། དེ་ཡིན་དུས་བདེན་རྫུན་གཉིས་ཀྱི་དེ་དབྱེ་མཚམས་ཀྱི་ཤེས་ཆ་ཚང་དེ་བཅད་ན། དེ་བོད་ཀྱི་ད་ལྟ་བར་དུ་བྱུང་བ་རེད། བོད་ཀྱི་རྒྱལ་རབས་དང་ཆོས་འབྱུང་། གོང་མའི་གི་ལོ་རྒྱུས་དེ་འོག་མས་བྲིས་དགོས་རྒྱུ། བླ་མའི་གི་ལོ་རྒྱུས་དེ་སློབ་མས་བྲིས་དགོས་པ་དེ་སོགས་ཐམས་ཅད་བརྒྱ་ཆ་60་ནས་70་བར་གྱི་རྫུན་གཏམ་ཁོ་ན་རེད་ཟེར་རྒྱུ་ཅིག་གི་དོན་དག་འོ་ཅེ་དེ་གསལ་པོ་ཞིག་ངས་སྨྲ་རྒྱུ་ཅིག་དེ་ཡིན། ཨོ། དེ་ནས་ཡང་དེ་རིང་ཁ་སང་ཁ་ཤས་ང་མཁས་དབང་ཡིན་ཁོ་མཁས་དབང་ཡིན་ཟེར་གྱི་ནི་རེད། དགེ་རྒན་འདྲ་ཅིག་ལས་ཀ་འདྲ་རོགས་དེ་གས་དེ་ལྟོ་གོས་གཉེན་འདྲ་མཐའ་བོད་འོང་དེ་ཡང་མཁས་པ་ཆེན་པོ་ཅིག་ཡིན་སྣང་ཤར་འདི་ད་དཔེ་མ་སྲིད་ཆེན་པོ་བསྒྲགས་ནས་ད་མཁས་པ་ཡིན་རྒྱུ་རེད། ཨེ་རེད། ཉམས་མྱོང་བལྟས་ཚེ་ཡོད་རྒྱུ་རེད། མ་རེད་ཟེར་རྒྱུ་མི་འདུག་དེ་དེ་སོགས་ཐམས་ཅད་ཀྱི་འོ་ད་དེ་སྔའི་བན་ཆོས་ཀྱི་བྱུང་བ་རིག་པ། རྒྱལ་རབས་ཀྱི་སྐོར་དེ་རྫུན་མ་རེད། བརྒྱ་ཆ་100་དེ་རྫུན་མ་རེད། བདེན་པ་མ་རེད། འོ་ད་ལོ་རྒྱུས་ཀྱི་བྱུང་བ་རིག་པའི་ཆོས་འབྱུང་གི་སྐོར་ཆ་ཚང་རྫུན་མ་རེད། བདེན་པ་རྩ་ནས་མ་རེད། ད་བདེན་པ་སྨྲ་མཁན་དེ་མཁན་སུ་ཡང་བྱུང་མི་འདུག་ད་ངས་སྨྲ་གི་ཡིན་ཟེར་གྱི་ནས། དེ་ནས་ད་ཁོང་བདེན་བཤད་པ་ཡིན་ཟེར་ནས་བདེན་པ་བཤད་འོང་དོ། དེ་སང་གསལ་པོ་བཤད་ཀྱི་རེད། གསལ་པོ་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ཡིན་ན་ངས་བལྟས་ན་དེ་རྫུན་བཤད་རེད་མ་གཏོགས་ཀྱི་བདེན་པ་རྩ་ནས་མ་རེད། ད་བདེན་པའི་ཆ་གཅིག་ཡོད་ཀྱི་རེད་དེ། ག་ཚོད་ཡོད་ཀྱི་རེད། ཡོད་ཀྱི་ན་བརྒྱ་ཆ་40་ཡོད་ཀྱི་རེད། ཉུང་ན་བརྒྱ་ཆ་30། 20། 15། དེའི་བར་རུ་དེ་རེ་རེད་བདེན་པ་དེ། ཁོང་གིས་བཤད་པ་དེ་སོགས་ཐམས་ཅད་ཡང་བརྒྱ་ཆ་60་ནས་70་བར་གྱི་རྫུན་བཤད་རྐྱང་རྐྱང་རེད། རྫུན་བཤད་སྟངས་ག་རེ་ཟེར་ན་སྐུར་འདེབས་རྐྱང་རྐྱང་རེད། སྐུར་འདེབས། བླ་མའི་ལོ་རྒྱུས་ལ་ཐུག་ཡོད་ན་ཡང་བླ་མའི་འཇོན་ཐང་ཡོད་དགོས་པ་ཡིན་ན་ཡང་དེ་ཕར་སྦས། དངོས་སུ་བླ་མ་ལ་ད་གིན་གོང་ནས་ཞུས་པ་ནང་གི་ཅིག་བཟང་པོའི་གི་ཡོན་ཏན། དད་པའི་འཇོན་ཐང་། མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ་སོགས་ཀྱི་བཀའ་དྲིན་གྱི་བྱས་རྗེས་ལ་སོགས་པ། བྱས་རྗེས་ལས་རྗེས་ལག་རྗེས་ཚང་མ་བསྟན་རྒྱུ་མཐོང་རྒྱུ་ཡོད་བསྡད་ནས་ཡོད་པ་ཐམས་ཅད་ཕར་སྦས་བྱས་ནས་རྩ་ནས་ཡོད་མ་རེད་ཟེར། ཤེས་པ་ཡོད་མ་རེད། འཇོན་ཐང་ཡོད་མ་རེད། བྱས་ཡོད་མ་རེད། བཟོས་ཡོད་མ་རེད། བལྟས་ཡོད་མ་རེད་ཟེར། ཡོད་པ་ཐམས་ཅད་ཕར་སྦས། ཕར་བསུབས་ཏེ། དེའི་སྟེང་དུ་དེ་ནས་མ་འཇོན་ས་རྐྱང་རྐྱང་དེ། ཁོས་མ་འཇོན་ས། མ་ལས་ས། འོ་ད་ཕོ་མ་འཇོན་ས། ལ་མ་བསྟོད་ས། ཕོ་ལ་བཙོང་ས། འོ་ཅིག་ང་ཚོ་ག་རེ་ཟེར། ཕ་ཡུལ་ནས་ཕོ་ལ་མི་ལ་བཙོང་། ཉ་ཡི་ཁྱི་ལ་ཤོར་ཟེར། ད་དེ་འདྲ་མ་བྱས་ས་རྐྱང་རྐྱང་བྱས་དེ་སྐུར་འདེབས་ཀྱི་བྱས། སྐུར་འདེབས་ཀྱི་བྱས། སྐུར་འདེབས། རྒྱལ་པོ་ཐམས་ཅད་ལ་རྒྱལ་རབས་ལ་སྐུར་འདེབས་རྐྱང་རྐྱང་བྱས་ནས་ལོ་རྒྱུས་ཀྱི་བཤད། བླ་མའི་ལོ་རྒྱུས་ཀྱི་བཤད་ན་སྐུར་འདེབས་རྐྱང་རྐྱང་བྱས་ཏེ། སྐུར་འདེབས་བྱས་ཚད་ཐམས་ཅད་བྱས་ཡོད་མ་རེད་ཟེར། མ་བྱས་ཚད་དེ་བྱས་ཚད་རེད་ཟེར་ཏེ། དེ་སྡུག་རུས་སྡུག་ཚད་ཀྱི་ཕྱོགས་དེ་དེ་སྐུར་འདེབས་བྱས་ནས། མདོར་ན་བཤད་དུས་རྩ་ནས། དེ་འདྲའི་བྱས་ཏེ་ད་རྫུན་བཤད་བྱས་ཏེ་དེ་རྫུན་རྫུན་རྫུན་ཧམ་པ་རང་རེད། རྫུན་ཧམ་རང་རེད་མ་གཏོགས་ཅི་བི་གི་མཁས་པའི་བདེན་གཏམ་མ་རེད། ད་མཁས་པའི་བདེན་གཏམ་ངོ་མ་དེ་ཡིན་ན། བླ་མ་གཅིག་གི་ལོ་རྒྱུས་བཤད་དགོས་ཀྱི་ཡོད་ན་འདྲ། རྒྱལ་རབས་དང་འབྲེལ་བའི་རྒྱལ་པོ་གཅིག་གི་ལོ་རྒྱུས་བཤད་དགོས་ཀྱི་ཡོད་ན་འདྲ། ག་རེ་བཤད་ན་ཡང་ ད་འདི་དང་ཤེས་ནས་སྐྱོན་དང་ཡོན་ཏན་གྱི་ཆ་ཐམས་ཅད་ཚང་མ་གཉིས་ཀ་དེ་བཤད་དགོས་ཀྱི་ཡོད་རེད། བཤད་ན་བཤད་རྒྱུ་གཉིས་ཀ་མེད་མཁན་ཕལ་ཆེར་མེད་རེད། དེ་ཡོད་ན་སངས་རྒྱས་རེད། ཨ་བུ་དཔལ་སྤྲུལ་གྱིས་གསུངས་ཨེ་མི་འདུག་གཏམ་ཚོགས་ཀྱི་ནང་ནས། སྐྱོན་མེད་ཡོན་ཏན་ཅན་གྱི་མི་དཀོན། འཛེམ་མེད་དྲང་པོ་བྱེད་པའི་ཤིང་དཀོན། རྣོ་ངར་ངར་དང་ལྡན་པའི་ལྕགས་དཀོན། དེ་ཀ་ཝར་རྣམ་གསུམ་གྱི་དཔེ་ཡིན་གསུངས་ཨེ་མི་འདུག་འཛེམ་རུ་རྩ་ནས་མེད་པའི་དྲང་པོ་བྱེད་པའི་ཤིང་སྡོང་པོ་འཚོལ་དགོས་ན་རག་རྒྱུ་ཡོད་ནི་མ་རེད་ཟེར། རྣོ་དང་མཉེན་དང་ངར་གསུམ་ཀ་ཚང་སོང་མཁན་ཅིག་གི་ལྕགས་ཅིག་འཚོལ་དགོས་ན་དེ་རག་རྒྱུ་དཀོན་མོ་དཀོན་སོང་རེད། ཡོད་ནི་མ་རེད་ཟེར། སྐྱོན་ཁོ་ནི་གི་གོང་བུ་མ་གཏོགས་ཀྱི་ཡོན་ཏན་ཏིལ་འབྲུ་ཙམ་ཡང་མེད་མཁན་དེ་རྙེད་རྒྱུ་དཀོན་མོ་དཀོན་སོང་རེད། དེ་ཡོད་པ་གཅིག་པུ་དེ་ཡོད་ན་སངས་རྒྱས་རེད། སྐྱོན་མཐའ་དག་ཟད་ཚར་རྒྱུ་ཅན་གྱི་མི་གཅིག་ཡོན་ཏན་མཐའ་དག་ལྡན་ཚར་རྒྱུ་ཅན་གྱི་མི་གཅིག་སྲོག་ཆགས་ཅིག་འགྱུར་ན། དེ་ཉག་གཅིག་ཡོད་པའི་དེ་སངས་རྒྱས་ཁོ་ན་རེད་མ་གཏོགས། སངས་རྒྱས་དེ་མིན་ཚར་ནས་བཟུང་སྟེ་ས་10་ལ་གནས་པའི་རྟོགས་པ་རྒྱུད་ལྡན་ཅིག་གི་གང་ཟག་འཕགས་པ་ཅིག་ཡིན་ན། ད་རུང་ན་ཁོ་སྐྱོན་གྱི་ཆ་དེ་སྤོང་མ་ཚར་ནས་དེ་སངས་མ་རྒྱས་ནས་ལྷག་བསྡད་རྒྱུ་ཅིག་སྐྱོན་སྤོང་མ་ཚར་བའི་སྐྱོན་གྱི་ཆ་དེ་སྤོང་བཞིན་པའི་གི་དོན་ལ་བརྩོན་བཞིན་པ་ཅིག་ཡིན་ཙང་ཁྱོད་སངས་རྒྱས་མ་ཚར་བ་རེད་ཟེར་རྒྱུ་ཅིག་དེ་ཡིན་དུས་སངས་རྒྱས་མ་ཚར་བའི་གང་ཟག་ཅིག་ཡིན་ནས་ད་རུང་སྐྱོན་མ་ཟད་པ་དེ་ཟད་པའི་དོན་དུ་གཉེར་མཁན་ཅིག་ཡིན་པ་བརྒྱ་ཆ་100་རེད། དེ་ཡིན་དུས་གང་ཟག་རྒྱལ་པོ་ཡིན་ཀྱང་འདྲ། གང་ཟག་བླ་མ་ཡིན་ཀྱང་འདྲ། ཆོས་དང་འབྲེལ་བའི་ཆོས་འབྱུང་བཤད་དགོས་འདྲ། རྒྱལ་རབས་དང་འབྲེལ་བའི་རྒྱལ་པོ་གི་ལོ་རྒྱུས་ཅི་བཤད་དྲན་ན་ཡང་། མདོར་ན་ཁོ་ལ་སྐྱོན་གྱི་ཆ་རེ་རེ་དང་ཡོན་ཏན་གྱི་ཆ་རེ་རེ་གཉིས་རེ་མེད་མཁན་ཅིག་ཡོད་ན་སྲིད་ཀྱི་མ་རེད་གསུངས། རྒྱུ་མཚན་དེ་ལ་བརྟེན་ནས་དཔལ་སྤྲུལ་ཚང་གིས་གསུངས་འདུག་བ། སྐྱོན་སྣ་རེ་མེད་པའི་གི་སེམས་ཅན་སྐྱེ་རྒྱུ་རྙེད་ཀྱི་མ་རེད་གསུངས། ཡིན་ན་ཡང་ཡོན་ཏན་སྣ་རེ་ཙམ་མེད་མཁན་གྱི་སྲོག་ཆགས་ཡང་སུ་ཡོད་ནི་མ་རེད་གསུངས། བྱས་ཙང་སྲོག་ཆགས་ཁོ་ལ་གང་ཟག་ཁོ་ལ་མི་ཁོ་ལ་ཡོད་པའི་ཡོན་ཏན་དེ་དང་ཁོ་ལ་ཡོད་པའི་གི་སྐྱོན་གཉིས་པོ་དེ། ཆེ་ཆུང་དུ་ལྕགས་ཟེར། མང་ཉུང་དུ་རྩིས་ཟེར། ཡང་ལྗིད་ལ་ཁྱོག་ཟེར་ནས། གཞལ་ཟེར་ནས། སྐྱོན་ཡོན་གཉིས་པོ་ཆེ་ཆུང་བཀྱགས་ཏེ་སྐྱོན་དེ་ཆུང་བ་འདུག་ཡོན་ཏན་དེ་ཆེ་བ་འདུག་ན། དེ་བླ་མ་བསྟེན་ན་འགྲིག་གི་རེད། གྲོགས་པོ་བསྟེན་ན་འགྲིག་གི་རེད། བསྟེན་རུང་བའི་གང་ཟག་རེད་ཟེར། ཁྱོད་ཡོན་ཏན་ཆེ་བའི་མི་དེ་དང་འགྲོགས་ཤིག་འདྲིས་ན། ཁྱོད་རང་ལ་ཡོན་ཏན་དེ་ཇེ་འགུག་འགུག་རེད་ཀྱི་རེད། གང་གི་གསེར་གྱི་རི་ལ་གནས་གྱུར་ན་དེ་འདབ་ཆགས་ཐམས་ཅད་གསེར་དུ་འགྱུར་གྱི་རེད། གང་གི་དངུལ་གྱི་རི་ལ་གནས་གྱུར་ན་དེ་འདབ་ཆགས་ཐམས་ཅད་དངུལ་དུ་འགྱུར་གྱི་རེད་ཟེར། འོ་དེ་འདྲའི་ཅིག་འདུག་ན་དེ་བསྟེན་ཟེར། འོ་སྐྱོན་དང་ཡོན་ཏན་གཉིས་པོ་ཆེ་ཆུང་བཤད་འོང་དུས་གང་ལ་སྐྱོན་དེ་ཆེ་གི་འདུག་ཡོན་ཏན་དེ་ཆུང་གི་འདུག་ན། དེ་བསྟེན་དུ་མི་རུང་བ་ཡིན་དུས་དགེ་བའི་བཤེས་གཉེན་དུ་བསྟེན་མི་རུང་བ་མ་ཟད། འོ་ད་དེ་གྲོགས་པོ་ཙམ་ཡང་གྲོགས་པོ་གྲོགས་མོ་ཙམ་ཡང་བསྟེན་དུ་མི་རུང་བ་ཡིན་ཟེར། དེ་ལ་བསྟེན་སོང་བ་ཡིན་ན། གང་གི་དུག་གི་རི་ལ་གནས་གྱུར་ལ་དེ་འདབ་ཆགས་ཐམས་ཅད་དུག་ཏུ་འགྱུར་བ་བཞིན་དུ། ཁོ་ལ་ཆེ་བ་ཡོད་པའི་གི་སྐྱོན་ཐམས་ཅད་དེ་རིམ་པ་བཞིན་དུ་ཁྱེད་རང་ལ་གོས་ཀྱི་རེད་ཟེར་ནས། འོ་དེ་འདྲའི་ཨ་བུ་དཔལ་སྤྲུལ་ཚང་གིས་གསུངས་ཡོད་པ་དཔེ་ཇི་ལྟ་བ་དེ་བཞིན་དུ་རེད། ད་བདེན་བཤད་ངོ་མ་བཤད་ན། མེད་པ་ཡོད་པ་བཟོ་རྒྱུ་གི་སྒྲོ་བཏགས་མ་ཡིན་པ། ཡོད་པ་མེད་པ་མ་ཡིན་པའི་སྐུར་འདེབས་དང་བྲལ་བ། སྒྲོ་སྐུར་གཉིས་དང་བྲལ་བའི་བདེན་པ་བདེན་ཚིག་དེ་བཤད་དགོས་ཀྱི་རེད། དེ་བདེན་པ་བདེན་ཚིག་གི་བརྗོད་དགའ་རྒྱུ་ཅན་དེ་ད་བླ་མ་རང་གི་རྣམ་ཐར་རང་གི་བྲིས་རྒྱུ་དེ་ཚོ་རེད་མ་གཏོགས་ཆོས་པའི་གཞན་དག་གཞན་གྱི་རྣམ་ཐར་ལོ་རྒྱུས་དེ་གཞན་གཅིག་གི་བྲིས་རྒྱུ་དེ་ཚོ་སྒྲོ་སྐུར་གཉིས་པོ་མང་ཤོས་ཅིག་རེད་མ་གཏོགས་སྒྲོ་སྐུར་གཉིས་དང་བྲལ་བའི་བདེན་བཤད་ཞེས་པ་ཅན་གྱི་རྒྱལ་རབས་ཆོས་འབྱུང་མཛུབ་བཙུགས་ས་ཡོད་ནི་མ་རེད་ཟེར་ནས། འོ་ང་གི་དེ་རིང་བཤད་ཐུབ་པའི་གི་དོན་དག་འདྲ་པོ་དེ་རྒྱུ་མཚན་དེ་རེད། འོ། དེ་རྒྱུ་མཚན་དེ་ལ་བརྟེན་ནས་ད་ང་རང་ཚོ་གི་ད་ལྟ་གི་བརྗོད་བྱ་ངོ་མ་འདྲ་པོ་དེ་ག་རེ་རེད་ཟེར་ན། ད་ཐང་ཆ་དེ་ལེན་འདུག་གི་ཡོད་རེད། བོད་ཀྱི་ཡི་གེ་སྔ་ནས་ཡོད་མ་མྱོང་པ་ཡིན་པའི་རྒྱུ་མཚན་དཀའ་ངལ་དེ་ལ་བརྟེན་ནས་དེ་བོད་ཀྱི་